དུས་ཀྱི་ཚེ་ཐུང་གཅིག་ཏུ་ཡུན་ལའང་ཐོབ་པར་བྱ། དེའི་ཕྱིར་དུ་དམ་པའི་ཆོས་འོད་གང་ཞིག་གསན་ནས་དོན་ཉམས་སུ་བླང་བར་བགྱིའོ་སྙམ་པའི་བསམ་པ་བཟང་སྤྱོད་མཆོག་ཏུ་ཐུགས་བསྐྱེད་པ་དང་། ཆོས་ཉན་པའི་གནས་ཡུལ་གང་ཟག་ཐམས་ཅད་ཀྱང་ཕུན་སུམ་ཚོགས་པ་ལྔ་ཡི་རང་བཞིན་དུ་གསལ་བཏབ་པ་སོགས་སྔགས་ཀྱི་ཐུན་མོང་མ་ཡིན་པའི་ཀུན་སློང་རྣམས་ཀྱང་གསལ་བཏབ་སྟེ་གསན་འཚལ་ཏེ། ལ་གང་གསན་པར་བྱ་བའི་ཆོས་ནི་སྟོང་པ་ཉིད་པ་ཆོས་ཀྱི་མགོན་པོ་པ་ཉིད་བསམ་བཞིན་དུ་སྐྱེ་བ་བཞེས་པ་མཁས་གྲུབ་ཆེན་པོ་བཀྲ་ཤིས་རྣམ་རྒྱལ་དཔལ་བཟང་པོ་དེ་ཉིད་ཀྱི་ཞལ་སྔ་ནས་ཀྱི་ཟབ་པའི་ཟབ་ཆོས་འོད་ཟེར་སྐོར་གསུམ་དུ་གྲགས་པ་ལས་སྐབས་སུ་བབ་པ་གསང་སྔགས་རྡོ་རྗེ་ཐེག་པའི་སྤྱི་དོན་མདོར་བསྡུས་པ་ལེགས་བཤད་ནོར་བུ་འོད་ཟེར་འདི་ཉིད་ཞུ་བར་བྱེད་པ་ལ་ཐོག་མར་དགེ་བ་ཀླད་ཀྱི་དོན་དང་བར་དུ་དགེ་བ་གཞུང་གི་དོན་ཐ་མར་དགེ་བ་མཇུག་གི་དོན་དང་རྣམ་པ་གསུམ་ཡོད་པ་ལས་དང་པོ་སོང་སྟེ་གཉིས་པ། གཉིས་པ་ལ་སྟོན་པའི་གསུང་ཚུལ་བསྟན་པའི་རྣམ་གཞག་ཁྱད་པར་ཅན་གྱི་སྤྱི་དོན་བཤད་པ་གསུམ་ཡོད་པ་ལས་གསུམ་པ། གསུམ་པ་ལ་རྒྱུ་རྒྱུད་རྟེན་གྱི་གང་ཟག་བཤད་པ་ཐབས་རྒྱུད་ལམ་གྱི་རིམ་པ་བཤད་པ་འབྲས་བུ་རྒྱུད་ཉམས་ལེན་གྱི་འབྲས་བུ་བཤད་པ་གསུམ་ཡོད་པ་ལས། གཉིས་པ་ཐབས་རྒྱུད་ལམ་རིམ་བཤད་པའི་སྐབས་དེ་རེད། དེ་ལ་ཡང་ཐུན་མོང་ལམ་རིམ་བཤད་པ་དང་རྡོ་རྗེ་ཐེག་པའི་ལམ་རིམ་བཤད་པ་གཉིས་ཡོད་པ་ལས་གཉིས་པ། གཉིས་པ་ལ་སློབ་མའི་ཐེག་པ་ལ་རིམ་གྱིས་འཇུག་པའི་ཚུལ་དང་སྔགས་ཀྱི་ལམ་རིམ་དངོས་བཤད་པ། རྣམ་པ་གཉིས་ཡོད་པ་ལས་གཉིས་པ་སྔགས་ཀྱི་ལམ་རིམ་དངོས་བཤད་པའི་སྐབས་དེ་རེད། དེ་ལ་རྒྱུད་སྡེ་འོག་མའི་ལམ་རིམ་བསྡུས་ཏེ་བསྟན་པ་དང་བླ་མེད་ཀྱི་ལམ་རིམ་གསལ་ཏེ་བཤད་པ་གཉིས་ཡོད་པ་ལས་གཉིས་པ། གཉིས་པ་ལ་སྨིན་བྱེད་ཀྱི་ལམ་བཤད་པ་དང་གྲོལ་བྱེད་ཀྱི་ལམ་བཤད་པ་རྣམ་པ་གཉིས་ཡོད་པ་ལས་གཉིས་པ་རེད། གཉིས་པ་ལ་བསྐྱེད་རིམ་གྱི་རྣམ་གཞག་བཤད་པ་རྫོགས་རིམ་གྱི་རྣམ་གཞག་བཤད་པ་ལམ་ལ་བོགས་དབྱུང་བའི་སྤྱོད་པ་བཤད་པ་གསུམ་ཡོད་པ་ལས། དང་པོ་རེད། དང་པོ་ལ་བསྐྱེད་རིམ་སྤྱི་ཡི་ཆིངས་བཤད་པ་དང་ལྷ་ཡི་སྒྲུབ་ཐབས་བཤད་པ་གཉིས་ཡོད་པ་ལས་གཉིས་པ། གཉིས་པ་ལ་གང་གིས་སྒྲུབ་པའི་གང་ཟག་དང་གང་དུ་སྒྲུབ་པའི་གནས་ཇི་ལྟར་སྒྲུབ་པའི་ཐབས་གསུམ་ཡོད་པ་ལས་གསུམ་པ། གསུམ་པ་ལ་སྒྲུབ་ཐབས་ཀྱི་སྔོན་འགྲོ་བཤད་པ་དང་བསྐྱེད་རིམ་གྱི་དངོས་གཞི་བཤད་པ་ཐུན་མཚམས་ཀྱི་རྣལ་འབྱོར་བཤད་པ་གསུམ་ཡོད་པ་ལས་དང་པོ་སོང་སྟེ་གཉིས་པ་བསྐྱེད་རིམ་གྱི་དངོས་གཞི་བཤད་པའི་སྐབས་དེར། དེ་ལ་ཡང་ན་བསྐྱེད་རིམ་གྱི་ཆོ་ག་བཤད་པ་དང་དེའི་སྦྱང་གཞི་སྦྱོང་ཚུལ་བཤད་པ་སྒོམ་བཟླས་ཀྱི་རྣམ་དབྱེ་བཤད་པ་རྣམ་པ་གསུམ་ཡོད་པ་ལས། བསྐྱེད་རིམ་གྱི་ཆོ་ག་དངོས་གཞི་དེ་གོང་དུ་ཞུས་གྲུབ་སྟེ་ད་སྦྱང་གཞི་སྦྱོང་ཚུལ་དེ་བཤད་པའི་སྐབས་དེར། དེ་ལ་ཡང་སྦྱང་གཞིའི་རྣམ་གཞག་དང་དེ་སྦྱོང་ཚུལ་དུ་སྦྱར་བ་རྣམ་པ་གཉིས་ཡོད་པ་ལས་དང་པོ་རེད། དང་པོ་ལ་ཐོག་མར་འཆི་བའི་ཚུལ་དང་དེ་ནས་བར་དོ་འཆར་བའི་ཚུལ་དེ་ནས་སྐྱེ་བ་འགྲུབ་པའི་ཚུལ་གསུངས་པས་ནི་ད་སྐྱེ་འཆི་བར་དོ་གསུམ་གྱི་རྣམ་གཞག་དེ་དོན་འདྲ་ཞིག་གསུངས། དེའི་ནང་ནས་ད་ཁ་སང་གོང་དུ་དེ་ནས་འཆི་བའི་རྣམ་གཞག་དེ་ཞུས་གྲུབ་ནས་ད་བར་དོ་གི་སྐབས་སུ་ཡིན་ན་ད་སྤྱིར་བཏང་དེ་ནས་བར་དོ་དེ་ལ། དེ་ནས་བར་དོ་དེ་གི་གཟུགས་དབྱིབས་ག་འདྲ་ཅིག་ཡོད་པ། དེ་ནང་བཞིན་ཅན་གྱི་དེ་ནས་བར་དོ་དེ་གི་ད་ཚེ་ཚད། དེ་ནས་དེ་ལ་སོགས་པ་གི་སྒོ་ནས་ད་གོང་དུ་དེ་ནས་བར་དོ་དང་འབྲེལ་བའི་གི་ད་བར་དོའི་རྣམ་གཞག་འདྲ་ཟེར་དགོས་ན་འདྲ་དེ་འདྲ་དེ་གང་ལ་གང་འཚམ་ཅིག་ཞུས་གྲུབ་པ་རེད། དེའི་ནང་ནས་ང་ཚོས་མངོན་པ་མཛོད་ཀྱི་ནང་ན་དེ་ནས་མི་ལྡོག་དེ་ནི་དྲི་ཟའོ་ཟེར་གྱི་གི་དེ་འདྲ་གི་དེ་ནས་ཚིག་ཅིག་ཡོད་གི་ཡོད་རེད། ད་དེ་གི་མི་ལྡོག་དེ་ནི་ཟེར་འདུག་གི་དེ་སྤྱིར་བཏང་ད་མཛོད་རང་རྐང་གི་གཞིར་བཞག་གི་དབང་དུ་ཟེར་ནས་བཤད་བཞག་པ་ཡིན་ན། ད་དེ་བར་དོ་གི་སེམས་ཅན་དེ་ད་ཁ་སང་གོང་དུ་ཞུས་གྲུབ་པ་ནང་བཞིན་ཅན་གི་ད་ཚེ་འདི་ནས་ཕར་དེ་ནས་འཆི་སེམས་སྐད་ཅིག་ཐ་མ་དེ་རྫོགས་དེ་ནི། དེ་ནས་སྐྱེ་སེམས་སྐད་ཅིག་དང་པོ་རྫོགས་དགོས་ན་འདྲ་བར་སྲིད་སྐད་ཅིག་དང་པོ་དེ་ཚུར་གྲུབ་འོང་དུས་དེ་ལ། དེ་དང་དེ་ནས་སྐྱེ་བ་རྗེས་མ་གི་ད་ལུས་དེ་ཉིད་དེ་ནས་ལན་གཅིག་གི་འཕངས་འབྲས་ཡིན་ཟེར་ན་དེ་འདྲ་གསུང་གི་ཡོད་རེད། ལན་གཅིག་གི་འཕངས་འབྲས་ཡིན་དུས་དེ་ལ་ད་སྐྱེ་བ་རྗེས་མ་གི་ལས་ཀྱི་རྣམ་སྨིན་གྱི་འབྲས་བུར་གྱུར་པའི་གི་ཕུང་པོ་དེ་གྲུབ་ཟིན་པ་རེད། དེ་འདྲ་ཡིན་དུས་དེ་ལ་དེའི་གི་ཕུང་པོ་དེ་གལ་སྲིད་ད་བར་སྲིད་པ་གི་སེམས་ཅན་དེ་གི་དེ་ནས་ད་ཕུང་པོ་དེ་དམྱལ་བ་གི་དོན་རུང་ཟེར་དེ་ན་ཕུང་པོ་ལ་གྲུབ་བསྡད་ཡོད་པ་ཡིན་ན་དམྱལ་བའི་བར་སྲིད་དུ་གྲུབ་བསྡད་ཡིན་པ་ཡིན་ན་ཁོ་རང་ངེས་པར་དུ་དེ་ནས་དམྱལ་བ་ལ་སྐྱེ་གི་རེད། དེ་ནང་བཞིན་ཅན་གི་དེ་ནས་ད་དེ་འདྲ་གི་གང་ཟག་དེ་གི་སྐྱེ་བ་རྗེས་མ་དེ་ད་དུད་འགྲོ་ལ་དོན་རུང་ཟེར་ན་ཕར་སྐྱེ་བ་ལེན་རྒྱུ་ཟེར་དེ་ན་ད་བར་སྲིད་དེ་དུད་འགྲོ་གི་བར་སྲིད་དུ་གྲུབ་བསྡད་ཡོད་པ་ཡིན་ན་ཁོ་ངེས་པར་དུ་དེ་ནས་དུད་འགྲོ་གི་སྐྱེ་བ་ལེན་པ་ལས། དེ་ནས་དེ་ལས་གཞན་པ་ལ་དོན་རུང་ཟེར་ན་བར་སྲིད་དེ་ད་ག་ཞུ་དགོས་རེད། གཞན་པ་ཅིག་ལ་དོན་རུང་ཟེར་ན་འགྱུར་བ་འགྲོ་དེ་ན་དེ་ནས་ཕྱིར་ལྡོག་གི་མ་རེད་ཟེར་དེ་ན་ད་དེ་མི་ལྡོག་དེ་ནི་དྲི་ཟའོ་ཟེར་ཅིག་གི་མི་ལྡོག་པ་གི་ཚིག་དེ། དེ་འདྲ་ཚོ་ཅིག་གི་དེ་ནས་མཛོད་རང་རྐང་འདྲ་གི་དབང་དུ་ཟེར་ན་དེ་འདྲ་ཟེར་ནས་གསུངས་ཡོད་རེད། ད་ཡིན་ན་ཡང་དེ་ནས་ཀུན་བཏུས་ཀྱི་སྐབས་སུ་ཟེར་ན་དེ་ནས་ཅི་ནས་ཀྱང་ལྡོག་དགོས་ཟེར་ཏེ་ཡང་ད་གལ་སྲིད་དེ་འདྲ་གི་གང་ཟག་དེ་ད་སྤྱིར་བཏང་ནས་ཡིན་ན་དེ་ནས་ཁོ་རང་སྐྱེ་བ་རྗེས་མ་གི་རྣམ་སྨིན་གྱི་འབྲས་བུར་གྱུར་པའི་ཕུང་པོ་དེ་དེ་འདྲ་ཟེར་ནས་གྲུབ་ཟིན་པ་རེད། ལས་ཀྱི་འབྲས་བུ་དེ་དེ་ནས་གྲུབ་ཟིན་པ་ཡིན་དུས་ཁོ་རང་ལྡོག་གི་མ་རེད་དེ་མཐའ་གཅིག་ཏུ་ཁྱབ་པ་ཡོད་མ་རེད། ཡང་ལྡོག་པ་ཡང་ཡོད་རེད་གསུངས་དེ་ནི་ད་མངོན་པ་གོང་མ་གི་ལུགས་ལ་དེ་འདྲ་ཟེར་ནས་གསུངས་པ་ཡང་ཡོད་རེད། དེ་ནས་ད་སྔགས་ཀྱི་སྐབས་སུ་ཡར་ཐོན་འོང་དུས་དེ་ལ་དེ་ནས་སྔགས་ཀྱི་སྐབས་ནས་ཡིན་ན་ད་གཅིག་ནས་དེ་ནས་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱི་དེ་ནས་ཐུགས་བསྐྱེད་དང་ནི་དེ་ནས་བྱིན་རླབས་བསམ་གྱིས་མི་ཁྱབ་པ་རེད། གཉིས་ནས་གསང་སྔགས་ཀྱི་ཆོ་ག་དང་ད་གསང་སྔགས་ཀྱི་ཆོ་ག་ང་ཚོ་དེ་ནས་ད་སྦྱིན་སྲེག་ལ་སོགས་པ་གི་སྐབས་སུ་དེ་ནས་ད་ཆོ་ག་འདྲ་མི་འདྲ་མང་པོ་ཅིག་ཟེར་གྱི་ཡོད་རེད་བ། དེ་དང་ནི་དེ་ནང་བཞིན་ཅན་གྱི་དེ་ནས་ཏིང་ངེ་འཛིན་གྱི་སྟོབས་ལ་སོགས་པ་དང་སྔགས་དང་གཟུངས་ལ་སོགས་པ་དེ་ཚོ་ཐམས་ཅད་ཀྱི་ད་དེ་ཚོ་གི་ནུས་པ་བསམ་གྱིས་མི་ཁྱབ་པ་རེད་ཟེར། དེ་འདྲ་ཡིན་དུས་དེ་ལ་ཁོ་རང་དེ་ནས་བར་སྲིད་པ་དེ་གལ་སྲིད་དམྱལ་བའི་གི་ཕུང་པོ་ཉིད་དུ་གྲུབ་ཟིན་དམྱལ་བའི་གི་བར་སྲིད་དུ་གྲུབ་ཏུ་ཡོད་པ་ཡིན་ན་ཡང་ དེ་ལས་དེ་ནི་ད་བར་སྲིད་དེ་འགྱུར་བ་སོང་དེ་ནི་དེ་ནི་ཁོ་རང་ཡང་ཅིག་དག་པའི་ཞིང་ཁམས་དང་དེ་མ་ཡིན་ན་ཡང་ན་དེ་ནི་མཐོ་རིས་ཀྱི་གནས་སུ་དུ་ཟེར་དེ་ནི་ད་མཐོ་རིས་ཀྱི་བར་སྲིད་ལ་འགྱུར་འགྲོ་རྒྱུ་ཟེར་དགོས་རེད་བ། ད་ཚེར་ལྡོག་པ་དེ་འདྲ་ཡོད་གསུང་གི་ཡོད་རེད། ད་དེ་ཡང་གནད་འགག་ཆེ་པོ་ཅིག་རེད། ད་རྒྱུ་མཚན་ག་རེ་ཟེར་ན་དཔེར་ན་ང་ཚོས་མཛོད་རང་རྐང་གི་བཤད་སྟངས་དེ་འདྲ་ཅིག་ཡིན་པ་ཡིན་ན། ད་ཡིན་གཅིག་མིན་གཉིས་བདུན་ཚིགས་ཀྱི་སྐབས་སུ་ང་ཚོས་ཆོ་ག་ཆོས་སྤྱོད་དེ་འདྲ་ཚོ་ག་རེ་ཟེར་བ་ཡིན་ན་ཡང་ན་དེ་ནི་ཁོ་རང་གི་དེ་ནི་བར་སྲིད་ཀྱི་ལུས་དེ་ག་རེ་ལ་གྲོལ་ཡིན་ན་དེ་ལ་འགྱུར་བ་འགྲོ་གི་མ་རེད་ཟེར་དེ་གསུང་གི་ཡོད་རེད་བ། དེ་འདྲ་ཡིན་དགོས་རེད། ད་ཡིན་ན་ཡང་དེ་ནི་ཐེག་པ་ཆེན་པོ་ད་མངོན་པ་ཀུན་བཏུས་ཀྱི་ལུགས་དང་དེ་ནང་བཞིན་ཅན་གྱི་དེ་ནི་སྔགས་ཀྱི་ལུགས་དེ་ཚོ་ཐམས་ཅད་ཀྱི་དབང་དུ་བྱས་པ་ཡིན་ན། ད་དེ་བྱ་བ་ཡོད་མ་རེད། ད་བར་སྲིད་ཀྱི་སྐབས་སུ་ཡིན་ན་ཡང་ན་དེ་ནི་དེ་ཚོ་གི་སྟོབས་ལ་བརྟེན་ཏེ་ནི་དེ་ནི་ཡང་གི་བར་སྲིད་དེ་ཁོ་རང་དམྱལ་བའི་བར་སྲིད་དེ་གྲུབ་བསྡད་ཡོད་པ་ཡིན་ན་ཡང་དེ་འགྱུར་བ་སོང་སྟེ་ནི་དེ་ནི་མི་ཡི་བར་སྲིད་དེ་འགྱུར་འགྲོ་རྒྱུ་འདྲ་དེ་འདྲ་ཡོད་རེད་གསུངས། དེ་འདྲ་གསུང་གི་ཡོད་རེད་བ། དེ་འདྲ་ཡིན་དུས་དེ་ལ་ད་དེ་ཡོད་པ་ཡིན་ན་དེ་ནི་ཡང་ཅིག་དེ་བར་སྲིད་ཟེར་གྱི་དེ་དམིགས་བསལ་གྱི་དེ་ནི་གོ་སྐབས་ཆེན་པོ་ཅིག་དེ་འདྲ་ཟེར་ན་ཡོད་འགྱུར་བསྡད་ཡོད་པ་དེ་འདྲ་ཅིག་ཡིན་དགོས་རེད། དེ་ཡིན་དུས་དེ་གི་མི་ལྡོག་དེ་ནི་ཟེར་གྱི་ད་དེ་གི་ཚིག་དེ་ཁ་སང་ཚེར་མི་ལྡོག་གོ་ཟེར་གྱི་དེ་གི་ད་མངོན་པ་མཛོད་ཀྱི་ནང་ན་མི་ལྡོག་དེ་ནི་དྲི་ཟའོ་གསུངས་ན་དེ་འདྲ་གི་མི་ལྡོག་པ་གི་ཚིག་དེ་གི་འགྲེལ་བ་རྒྱག་སྟངས་ཀྱི་སྟེང་ན་ཡང་ཅིག་དེ་ས་དེ་འདྲ་ཟེར་ན་ཁྱད་པར་ཡོད་བསྡད་པ་རེད། ད་དེའི་དོན་དག་དེ་ཡང་ཅིག་ཧ་གོ་དགོས་རྒྱུ་ཉིད་རེད། ཁ་སང་གོང་དུ་ཞུ་རྒྱུ་དེ་ལྷག་སོང་འདུག་དེ་རེད། ད་དེ་འདྲའི་གི་སྒོ་ནས་དེ་ནས་བར་དོ་གི་རྣམ་གཞག་དེ་ཤེས་ཟིན་པའི་གི་རྗེས་སུ་ད་འཆི་བ་གི་བརྒྱུད་རིམ་ཅིག་དང་ན་བར་དོ་གི་བརྒྱུད་རིམ་ཅིག་དེ་འདྲ་ཟེར་ནས་ཤེས་ཚར་དུས། ད་དམིགས་བསལ་གྱི་འདིའི་སྐབས་སུ་ད་ང་ཚོས་ནམ་རྒྱུན་ད་ག་ཟེར་དགོས་རེད། སྐབས་འདི་དང་མ་འབྲེལ་བ་ཟེར་དགོས་མ་རེད་ནི། ད་སྐབས་འདི་གི་སྐབས་སུ་ཡིན་ན་དེ་ནས་དེ་གི་སྐྱེ་འཆི་བར་དོ་གི་རྣམ་གཞག་དེ་བསྐྱེད་རིམ་གྱི་སྦྱང་བྱ་ཟེར་དེ་ནི་བསྐྱེད་རིམ་གྱི་སྦྱང་བྱ་ལ་ཤེས་དགོས་པའི་གི་དེ་ནས་ཤེས་བྱ་གི་དེ་ཚོ་གི་སྐོར་དེ་གསུངས་པ་རེད། ད་དེ་དང་འབྲེལ་དེ་ནི་ང་ཚོས་ནམ་རྒྱུན་དེ་ནི་ད་འཚོ་བ་གི་ནང་ནས་ཟེར་དགོས་ན་འདྲ། ཡང་ན་ལག་ལེན་གྱི་ཁྲོད་ནས་ཟེར་ན་ཆོག་གི་འདུག་ད་དེ་འདྲའི་གི་ནང་ནས་ཡང་ཅིག་དམིགས་བསལ་ཤེས་དགོས་ཀྱི་མང་པོ་ཅིག་ཡོད་བསྡད་པ་རེད། ད་དེ་ག་རེ་རེད་འདུག་ཟེར་ན། དཔེར་ན་དེ་ནི་མི་གཅིག་དེ་ལོག་ཟེར་ན་མ་ཤི་རན་དེ་ནི་དེ་ནི་འཆི་བ་ལ་ཉེ་བ་ལ་དེ་འདྲ་ཅིག་ལ་ཐུག་བསྡད་ཡོད་པ་ཡིན་ན། ད་དེ་འདྲ་གི་གང་ཟག་དེ་ལ་དེ་ནི་ད་ག་ཟེར་དགོས་ཀྱི་ཁོ་རང་གི་ངོས་ནས་ག་འདྲ་ཅིག་སྒྲུབ་དགོས་ཀྱི་ཡོད་པ་དང་། དེ་ནང་བཞིན་ཅན་གྱི་ད་ཅིག་བླ་མ་དགེ་བའི་བཤེས་གཉེན་འདྲ་དང་དེ་བླ་གྲྭ་འདྲ་དེ་འདྲ་འདྲ་ཅིག་དེ་ལོག་ཟེར་དེ་ནི་ད་ཁོ་གི་མགོ་སྔོན་ལ་སོང་དེ་ནི་དེ་ནི་ཁོ་ལ་རོགས་རྒྱག་དེ་ནི་དེ་འདྲ་ཟེར་དགོས་ཀྱི་ཡོད་ན་དེ་ནི་ཁོ་ལ་ཕན་ཐབས་ག་འདྲ་ཅིག་ཟེར་དགོས་ཀྱི་རེད་ཟེར་གྱི་དེ་དོན་དག་ཅིག་ད་དེ་ལ་སྤྱིར་བཏང་ནས་དེ་ནི་མི་འཆི་ཁ་མ་དེ་ཁོ་རང་འདྲ་གི་དབང་དུ་བྱས་པ་ཡིན་ན་དེ་ནི་ཨང་དང་པོ་དེ་ག་རེ་རེད་ཟེར་དུས་དེ་ལ་དེ་ནི་ད་ལྟ་ངེད་ཀྱི་འདའ་ཀ་ཡེ་ཤེས་དང་ནི་དེ་ནང་བཞིན་ཅན་གྱི་དེ་ནི་དེའི་མཚོན་པ་གི་དེ་ནི་བར་དོ་གི་ཁྲིད་ཡིག་ཟེར་གསུངས་ནི་འདྲ་འདྲ་དེ་ནི་མང་པོ་ཅིག་གི་ནང་ན། ག་རེ་གསུང་གི་འདུག་ཟེར་དུས་དེ་ལ་ད་སྡིག་པ་ཆུང་ངུ་ལ་ཡང་བའི་འདུ་ཤེས་དང་། དགེ་བ་ཆུང་ངུ་ལ་ཆེ་བའི་འདུ་ཤེས་དང་ནི་དེ་ནི་ཞེན་ཆགས་སྤང་བའི་གི་སེམས་དང་། དེ་ནང་བཞིན་ཅན་གྱི་ཚེ་འདི་གི་དོན་དུ་སོ་སོ་སྔར་སོང་གི་སྡོམ་དམ་ཚིག་ཉམས་ཆག་ཐམས་ཅད་ལ་བཤགས་པ་ཟེར་གྱི་དེ་ཚོ་དགོས་གསུངས་དེ་ནི་ད་དེ་གསུང་གི་ཡོད་རེད། དེ་གསུང་གི་ཡོད་དུས་དེ་ལ་ད་ནམ་རྒྱུན་ང་ཚོས་དེ་ནི་ནད་པ་ཚབས་ཆེན་ཅིག་གི་མགོ་སྔོན་ལ་སོང་དེ་ནི་དེ་ནི་ཁོ་རང་ངེས་པར་ཅན་དུ་ད་འཆི་བ་ལ་ཐག་ཆོད་བསྡད་པ་དེ་འདྲ་ཅིག་གི་མགོ་སྔོན་ལ་སོང་བ་ཡིན་ན། དེ་ནས་ཁོ་རང་ལ་གསལ་འདེབས་ཟེར་གྱི་དེ་ག་རེ་དགོས་འདུག་ཟེར་ན། ད་ཅིག་དང་པོ་དེ་ནས་ཚེ་འདི་གི་སྟེང་གི་རང་རང་སོ་སོ་གི་སོ་སོ་སྔར་སོང་གི་སྡོམ་དམ་ཚིག་ག་རེ་ཞུས་བཞག་པ་དེ་ཚོ་ཐམས་ཅད་ལ་ཉམས་ཆག་འདྲ་སོང་དེ་འདྲ་ག་རེ་ཡོད་པ་དེ་བློ་ཡུལ་ལ་ལེན་བསྡད་ནས་དེ་ནས་བཤགས་པ་ཟེར་དགོས་འདུག་ལྷག་པར་དུ་དེ་ནས་བླ་མ་དང་མཆེད་གྲོགས་ཀྱི་དམ་ཚིག་ཉམས་ཆག་སོང་བ་ཡིན་ན། ད་དེ་དང་དངོས་སུ་དུ་རུ་ཟེར་དེ་ནི་ད་ཡོང་རོགས་ཀྱིས་ཟེར་དེ་ནི་དེ་ནི་འཁོན་འཛིན་དེ་ཚོ་བཤགས་ཏེ་དམ་ཚིག་ཉམས་ཆག་དེ་ཚོ་བཤགས་དགོས་གསུངས་འདུག་ད་རྒྱ་ལ་གལ་སྲིད་དེ་ཚོ་ཐམས་ཅད་ཀྱི་མཐུན་རྐྱེན་མ་འཛོམས་པ་ཡིན། དེ་མ་འཛོམས་པ་མ་ཚད་ཁ་ཤས་འདྲ་ན་དེ་ནི་བླ་མ་དང་མཆེད་གྲོགས་འདྲ་དེ་འདྲའི་གི་དམ་ཚིག་དེ་ས་མ་གཙང་བ་དེ་འདྲ་སོང་ནས་དེ་ནི་ད་དེ་ཚོ་ད་ཅིག་འདས་ཟིན་པ་འདྲ་འདྲ། ཡང་ན་དེ་ནི་རང་གི་དེ་འདྲ་ཟེར་ནས་ཚུར་ད་གདན་ཞུ་ཟེར་དེ་འདྲ་ཟེར་དགོས་འོང་ན་ཆ་རྐྱེན་མི་འདང་བ་འདྲ་འདྲ་དེ་འདྲ་ཡོད་པ་ཡིན་ན། དེ་ནི་ད་དེའི་དུས་སུ་དེ་ནི་རང་གི་ད་སེམས་ཀྱི་སྟེང་གི་དུ་རུ་ཟེར་དེ་ནི་ད་བཤགས་པ་ཟེར། ད་མདུན་དུ་དངོས་སུ་ཡོད་པ་ལྟར་དུ་དགོངས་དེ་ནི་དེ་འདྲ་ཟེར་ནས་བཤགས་པ་ཟེར་དགོས་གསུངས་འདུག་དེ་འདྲ་ཟེར་ཆོག་དགོས་རེད་གསུངས་པ་རེད། དེ་ནས་ཡང་ད་གལ་སྲིད་ཅིག་ཁྱིམ་པ་ཕོ་མོ་འདྲ་འདྲ་དེ་འདྲའི་འདྲ་མི་འདྲ་ཡིན་པ་ཡིན་ན། ད་འདིའི་སྐབས་སུ་དེ་ནས་ད་མི་དགེ་བ་དེ་ཚོ་ཐམས་ཅད་ལ་དེ་ནས་ཁས་ལེན་དམ་བཅའ་ཡག་པོ་ཟེར་གྱིས་དེ་འདྲ་སྤྱོད་ཀྱིས་དེ་འདྲ་ཟེར་དེ་ནི་ད་དམ་བཅའ་བརྟན་པོ་འདྲ་དེ་འདྲ་ཟེར་བ་ཡིན་ན་ཡང་ཅིག་འཆི་ཁ་གི་བག་ཆགས་དང་མཚམས་སྦྱོར་ཧ་ཅང་ཡག་པོ་ཡོང་གི་ཡོད་རེད། དེ་ནང་བཞིན་ཅན་གྱི་དེ་ནས་དམ་ཚིག་ཉམས་ཆག་ག་ཟེར་དགོས་རེད། ཅིག་དེ་འདྲ་ཁས་བླངས་དམ་བཅའ་དེ་ཚོ་ལ་ཉམས་ཆག་འགྲོ་གི་མ་རེད་བ། ད་ཁོ་རང་དུ་རུ་ཟེར་དེ་ནི་ད་འགྲོ་རིན་དེ་ཡོད་རེད། དེ་འདུག་ཚེ་འདི་གི་སྟེང་གི་དེ་འདྲ་ཁས་བླངས་དམ་བཅའ་དེ་ཚོ་ཐམས་ཅད་དེ་ཉམས་ཆག་འགྲོ་གི་ཡོད་མ་རེད། དེ་ཚོ་གི་དེ་ནི་ཕན་ཡོན་ཆེན་པོ་ཡོད་གསུང་གི་ཡོད་རེད། དེ་ནས་ད་གཉིས་པ་དེ་དགེ་བ་ཆུང་ངུ་ལ་ཡང་ན་ཆེན་པོའི་འདུ་ཤེས་བཞག་དགོས་བཞག་ཅིག་དགོས་གསུངས་ཡོད་རེད། དེ་དུས་ད་རང་གི་དེ་ནས་ཚེ་འདི་གི་སྟེང་གི་དགེ་བ་ག་རེ་བསྒྲུབས་ཡོད་པ་དེ་ཚོ་ཐམས་ཅད་དེ་བློ་ཡུལ་དུ་བླངས་དེ་ནས་ད་དགེ་བ་ཆུང་ཆུང་ཡིན་ན་ཡང་དགེ་བ་ཆེན་པོ་བསྒྲུབས་ཡོད་པ་གི་འདུ་ཤེས་སྐྱེད་ཅིག་དེ་ནས་སྡིག་པ་ཆེན་པོ་ཡོད་པ་ཡིན་ན་ཡང་ན་དེ་གི་སྡིག་པ་དེ་ཚོ་ཐམས་ཅད་ཡང་བ་གི་འདུ་ཤེས་སྐྱེད་ཅིག་ནས་དེ་ནས་འཆི་བ་ལ་འཇིགས་སྣང་དང་སྐྲག་སྣང་སྤང་ཅིག་དགོས་གསུངས་ཡོད་རེད། ད་འཆི་བ་ལ་འཇིགས་སྐྲག་དང་འཚེར་སྣང་དེ་ཚོ་སྤང་ཅིག་ནས་དེ་ནས་ཟེར་དགོས་གསུངས། དེ་ནས་ད་དོན་དག་ཅིག་དེ་ག་རེ་དགོས་རེད་ཟེར་དུས་ད་ལ་ད་ཚེ་འདི་ལ་ཞེན་པ་སྤང་ཅིག་དགོས་ཡོད་རེད། ད་ཚེ་འདི་ལ་ཞེན་ཆགས་སྤང་ཅིག་དེ་ནི་ད་འདི་སྤྱིར་བཏང་གི་ ཁྱད་པར་འདྲ་ཅིག་ཏོག་ཙམ་ཡོད་རེད། ད་མི་འདྲ་ཡིན་ན་མི་ཁ་ཤས་དུ་རོགས་ཟེར་ན་ད་མ་འཆི་འགྲོ་དུས་དེ་ལ་ཤི་རིང་ཁ་མ་དེ་འདྲ་དཔེ་མི་སྲིད་པ་གི་ཤི་དོགས་ཟ་ནོ་ཡིན་འདྲ་ཅིག་ཡོད་རེད་བ། ད་ཁོ་ཤི་མ་བཅུག་ཟེར་གྱི་འདྲ་འདྲ། ད་དེ་ཁོ་དྲག་འགྲོ་དྲག་འགྲོ་དགོས་ཆགས་ཟེར། དེ་ནས་ཡར་དྲག་འོང་ཆགས་ཟེར། མི་ཤི་ལས་འཆར་གཞི་བཞག་དང་མི་དེ་འདྲ་ཡོད་རེད་བ། ད་འདི་འདྲ་ནད་པ་དེ་འདྲའི་གི་རིགས་དེ་ལ་དེ་ནས་ད་ཁྱོད་རང་ཤི་འགྲོ་གི་རེད་ཅིག་དགོས་རེད་མི་དགོས་རེད་ཟེར་དེ་འདྲ་དེ་ཕལ་ཆེར་དེ་ནས་མ་བཤད་ན་ཡག་ཡོད་པ་དེ་འདྲ་ཡོད་རེད། དེ་འདྲ་ཡོང་ན་དེ་ནས་ཁོ་རང་འཇིགས་སྣང་དང་ནི་དེ་ནས་སྡུག་བསྔལ་ཆེ་པོ་ཡོང་ན་དེ་འདྲ་ཡོང་འདུག་བ། ད་ཡིན་ན་ཡང་འདི་འདྲའི་གི་རིགས་དེ་བཟོས་པ་ཡིན་ན་དེ་ལ་ཆེ་གནོད་ལ་མ་རེད། གང་ལྟར་ད་བཤགས་པ་ཟེར་རྒྱུ་གི་དེ་ནས་དགེ་བ་ཆེན་པོའི་འདུ་ཤེས་སྡིག་པ་ཆུང་གི་འདུ་ཤེས་ལ་སོགས་པ་དེ་འདྲ་ག་རེ་ཟེར་བགྱིས་པ་ཡིན་ན་ཡང་ད་དེ་འདྲ་འདུག་ཡོད་རེད། དེ་ལ་གནད་འགག་ཆེ་ཡོད་ཡོད་མ་རེད། དེ་ནས་དེའི་སྟེང་ན་ད་ཚེ་འདི་གི་སྟེང་གི་རང་རང་སོ་སོ་གི་དེ་ནས་སེམས་ཆགས་འདུག་ས་གི་ད་ཁྱིམ་བཟའ་ཚང་ཡིན་ན་རེད། དེ་ནས་ཁང་པ་ཡིན་ན་རེད། ཡུལ་ལུང་པ་ཡིན་ན་རེད། རྒྱུ་དཔལ་འབྱོར་ཡིན་ན་རེད། ག་རེ་ཡོད་པ་དེ་ཚོ་ཐམས་ཅད་ལ་ཞེན་ཆགས་སྤང་བྱེད་དགོས་སོང་། ད་དེ་ཞེན་ཆགས་སྤང་བ་དེ་ལ་ཡང་བླ་མ་རྣམ་པའི་གི་ས་ཡིག་དང་ཁྲིད་ཡིག་དེ་ཚོ་གི་ནང་ན་ད་རབ་ཏུ་ཡིན་ན་དེ་ནས་ད་དཀོན་མཆོག་གི་ཞིང་ས་ལ་གཏོང་བྱེད་དགོས་སོང་རེད། ད་ཁོ་རང་གི་དེ་ནས་སེམས་ཆགས་ས་གི་ཡུལ་ག་རེ་ཡོད་པ་དེ་ཚོ་ཐམས་ཅད་དེ་ཁོ་རང་གི་རིག་ས་ནས་དེ་ནས་ཡ་མཆོད་མར་སྦྱིན་ཟེར་ནས་དེ་ནས་ཡ་བཏང་ཡོད་དགོས་ཟེར། ད་རྒྱ་ལ་གལ་སྲིད་ཁོ་རང་དེ་འདྲས་གཏོང་མི་ཐུབ་པ་ཡིན་ན་ཡང་ད་ཁོ་རང་ལ་སེམས་ཀྱི་སྟེང་ནས་དེ་ནས་དཀོན་མཆོག་གི་ཞིང་ས་ལ་ཡང་འབུལ་བཅུག་དགོས་སོང་། དེ་འདྲ་གསུངས་པ་རེད། ད་ཡང་ནས་ཡང་དུ་དེ་ནས་དཀོན་མཆོག་གི་ཞིང་དུ་འབུལ་བ་གི་དེ་ནས་བསམ་བློ་བཏང་བྱས་དེ་ནས་དེ་གི་སྟེང་ནས་དེ་ནས་ཞེན་ཆགས་སྤང་བྱེད་དགོས་ཀྱི་ཡོད་རེད་གསུངས་པ་རེད། ད་དེ་ནང་བཞིན་ཅན་གྱི་ད་དེ་གི་ཅིག་བླ་མ་འདྲ་འདྲ་ད་བླ་གྲྭ་འདྲ་འདྲ་དེ་འདྲ་ཡིན་པ་ཡིན་ན་ད་ཁོ་རང་ལ་དེ་ནས་དབུགས་མ་ཆད་པ་གི་གོང་ནས་སྲོག་མ་ཆད་པ་གི་གོང་ནས་དེ་ནས་དང་པོ་དེ་གི་ད་ངེད་ཀྱི་དཔེར་ན་ད་ལྟ་འཕོ་བ་ཀཾ་ཚང་གི་འཕོ་བ་ཆགས་མེད་རིན་པོ་ཆེ་གི་སྒྲིག་རྒྱག་ཅིག་དེ་འདྲ་ཅིག་ཡིན་པ་ཡིན་ན་དེ་ཚོའི་གི་ནང་ལོགས་ནས་དེ་ནས་སྒོ་དགུ་དགག་བྱེད་དེ་ལ་ཧྲཱི་གི་དགག་གི་འདུག་བ། དེ་མ་ཡིན་པ་གི་དེ་ནས་ཆོས་དྲུག་རྩ་གཞུང་དེ་ཚོ་ཐམས་ཅད་ཀྱི་ནང་ན་ཡི་གེ་ཁྱུམ་གི་དགག་དགོས་སོང་དེ་འདྲ་གསུངས་ཡོད་རེད། དེ་ག་འདྲ་ཡིན་ན་གང་ལྟར་དམིགས་པ་གི་སྒོ་ནས་ཡང་ནས་ཡང་དུ་དེ་ནས་སྒོ་དགུ་དེ་ཚོ་ཐམས་ཅད་དེ་དགག་དམིགས་པའི་གི་སྒོ་ནས་དགག་རྒྱུ་མ་གཏོགས་དེ་ནས་འཕོ་བ་དེ་ག་རྒྱག་ཉན་མ་རེད། ལྷག་པར་དུ་དེ་ནས་ཤི་དོགས་ཟ་དང་དེ་འདྲའི་གི་རིགས་དེ་ལ་དེ་ནས་འཕོ་བ་རྒྱག་མི་ཉན་གསུངས་ཡོད་རེད། ད་འཕོ་བ་རྒྱག་ན་ལྷག་པར་དུ་ཞེ་སྡང་སྐྱེས་དེ་ནི་ང་མ་ཤི་གོང་ནས་འཕོ་བ་རྒྱག་གི་འདུག་བསམ་ཞེ་སྡང་སྐྱེས་དེ་ནི་ཞེ་སྡང་གི་མཚམས་སྦྱོར་ཟེར་ནས་དེ་ནས་ཡང་ཅིག་མཚམས་སྦྱོར་ངན་པ་གི་ཤི་བཅུག་གི་དེ་འདྲ་ཟེར་ནས་ཉེན་ཁ་ཡོད་སོང་། དེ་འདྲ་གསུངས་ཡོད་རེད། དེ་ཡིན་དུས་དེ་ནས་ཡིད་ཀྱི་སྒོ་ནས་ཡང་ཡང་དུ་དེ་ནས་ད་སྒོ་དགུ་དགག་པ། སངས་རྒྱས་བྱང་སེམས་ཀྱི་མཚན་བསྒྲག་རྒྱུ། དེ་འདྲ་གི་རིགས་ཟེར་དགོས་རེད། ད་སངས་རྒྱས་བྱང་སེམས་ཀྱི་མཚན་བསྒྲག་རྒྱུ་ད་ལྟ་ང་ཚོ་ད་ཆགས་མེད་རིན་པོ་ཆེ་གི་འཕོ་བ་འཕོ་འདེབས་ཐུགས་རྗེའི་ལྕགས་ཀྱུ་གི་མགོ་དེ་ནས་མ་ར་ད་དེ་གི་མཚན་ཁ་ཤས་ཅིག་མ་གཏོགས་མི་འདུག་དེ་མ་ཡིན་པ་གི་ད་ཅིག་སངས་རྒྱས་བྱང་སེམས་ཀྱི་མཚན་ཁྱད་པར་ཅན་དུ་རུ་ཟེར་དེ་ནི་ད་བསྒྲགས་ན་དེ་ནི་ངེས་འབྱུང་གི་སྒོ་གཅོད་པ་ལ་སོགས་པ་དེ་འདྲའི་གི་རིགས་ཀྱི་ཕན་ཡོན་ཆེ་པོ་ཅིག་མང་པོ་ཡོད་རེད། དེ་ཡིན་དུས་འཕོ་འདེབས་ཐུགས་རྗེའི་ལྕགས་ཀྱུ་དེ་བཞིན་ནང་ལ་ཡང་ནི་ད། དེ་ལ་སོགས་པ་ཅི་ཤེས་དུ་རུ་ཟེར་ནས་སངས་རྒྱས་བྱང་སེམས་ཀྱི་མཚན་ཅི་ཤེས་ཤེས་དུ་རུ་ཟེར་ནས་བརྗོད་དགོས་གསུང་གི་ཡོད་རེད། དེ་ཡིན་དུས་མཚན་བསྒྲག་དགོས་ཀྱི་ཡོད་རེད། དེ་ནས་དེ་ནང་བཞིན་ཅན་གྱི་གཟུངས་ཁྲུས་ཟེར་དགོས་ཀྱི་ཡོད་རེད། ད་མཚན་བསྒྲག་རྒྱུ་དང་གཟུངས་ཁྲུས་ཟེར་རྒྱུ་འདི་ཚོ་ཡིན་ན་ད་སྤྱིར་བཏང་གི་དེ་ནས་ཤི་དོགས་ཟ་དང་ཕན་རྒྱུ་ཡིན་ན་ཡང་ད་ཅུང་ཤི་འགྲོ་རེ་ཅིག་མ་བརྫིས་ན་དེ་ཚོ་གཏོང་བསྡད་ན་དེ་གནད་འགག་ཅིག་མི་འདུག་དེ་ནས་གཟུངས་ཁྲུས་ཟེར་རྒྱུ་དེ་ལ་ད་དཔེར་ན་ཀ་འགག་ན་མི་འཁྲུགས་ཀྱི་གཟུངས་ལམ་འདྲ་རྒྱུ་ཡིན་ན་ད་དེ་གི་དེ་ནས་ཁོ་ལན་བདུན་བཟླས་དེ་ནས་དེ་ནས་ཆུ་ལ་དེ་ནས་ཕུ་བཏབ་དེ་ནས་དེ་གི་དེ་ནས་སྲོག་ཆགས་ཤི་བ་གི་དེ་ནས་རོ་ལ་རེག་ན་ཡང་ངན་སོང་གི་སྒོ་ཆོད་རོ་རྫས་སོང་དེ་འདྲ་དེ་འདྲས་གསུངས་འདུག་བ། དེ་འདྲ་ནང་མ་ཡིན་མ་དེ་འདྲ་ནང་བཞིན་གྱི་དེ་ནས་མང་པོ་ཡོད་རེད། ད་མི་འཁྲུགས་ཀྱི་གཟུངས་རིང་རྫས་སོང་དེ་འདྲ་ངན་སོང་སྦྱོང་གི་གཟུངས། ད་དེ་ནང་བཞིན་ཅན་གྱི་ཅིག་འོད་དཔག་གི་གཟུངས་རིང་རྫས་སོང་དེ་འདྲ་ཐུགས་རྗེ་ཆེན་པོའི་གཟུངས་རིང་རྫས་སོང་དེ་འདྲ་རང་རང་སོ་སོ་གི་དེ་ནས་གཟུངས་རིང་གང་ཤེས་ཤེས་དེ་ཚོ་ཐམས་ཅད་ཀྱི་དེ་ནས་གཟུངས་ཁྲུས་ཟེར་ད་ཆུ་ལ་དེ་འདྲ་ཟེར་ནས་སྔགས་བཏབ་དེ་ནས་དེ་ནས་དེ་གི་ཁྲུས་ཟེར་དེ་འདྲ་ཟེར་བ་ཡིན་ན་འདི་དཔེ་མི་སྲིད་པ་སྟབས་བདེ་ཅིག་འདུག་ག་རེ་རེད་ཟེར་དུས་ད་ང་ཚོ་ནད་པ་ཅིག་ཚབས་ཆེན་ཅིག་ཡིན་ན་ནད་པ་ཁོ་རང་གི་རྩ་རང་ནས་ཤི་ཆ་མེད་མཁན་ཅིག་ལ་དེ་ནས་ད་ང་ལ་ཁྲུས་ཟེར་རོགས་ཅིག་ཟེར་ཁོ་རང་གི་དེ་ནས་ད་དེ་གི་ནད་དྲག་ཅིག་གདོང་ཟེར་ཅིག་ཟེར་ཁ་འདྲ་ཅིག་དེ་འདྲ་རིགས་གི་དེ་ནས་ཡ་རེ་བ་ཟེར་དེ་ན་ད་དེ་གནད་འགག་ཡོད་མ་རང་རང་སོ་སོ་གི་ངོས་ནས་མ་ག་གཟུངས་ཁྲུས་ཟེར་བསྡད་པ་ཡིན་ན་ད་འགྲིག་གི་ཡོད་རེད། དེ་གི་ཤི་བོ་གསོན་པ་ག་རེ་བ་ན་ཕན་གི་ཡོད་རེད། དེ་འདྲ་ཟེར་སོང་ནས་འདྲ་འདྲ། ཟེར་དགོས་ཀྱི་རེད་གསུངས་པ་རེད། དེ་ནས་ད་ལྟ་ང་ཚོ་ཡུལ་ལུང་འདྲ་ཅིག་ཆ་མཚོན་པ་ཡིན་ན་ད་འོད་དཔག་གི་དབང་ཞུ། སྨན་བླ་གི་དབང་ཞུ། མི་འཁྲུགས་ཀྱི་དབང་ཞུ། དེ་འདྲའི་གི་དབང་མང་པོ་དེ་འདྲ་ཟེར་ནས་ཞུ་གི་འདུག་བ། ད་དེ་ཡང་ནི་ཕན་ཐོགས་ཆེན་པོ་ཡོད་གསུངས། ཆགས་མེད་རིན་པོ་ཆེ་གི་ད་དབང་རེ་རེ་ཡིན་ན་ཡང་ནི་དེ་ནས་ཅི་ཐོབ་ཐོབ་ཟེར་ནས་དེ་འདྲ་ཟེར་ནས་ཞུ་དགོས་ཟེར། དབང་ཞུ་ན་དེ་ནས་ད་འཆི་ཁ་མ་གི་གང་ཟག་དེ་ཚོ་ལ་དེ་ནས་དབང་མང་པོ་ཞུས་ན་ཕན་ཐོགས་ཡོད་གསུངས་ནས་དེ་འདྲ་ཟེར་ནས་གསུང་གི་ཡོད་རེད། འོ་ད་དེ་ཚོ་ཟེར་དེ་ནི་དེ་ནི་ད་དེ་གི་ཀུན་སློང་གི་སྟེང་གི་འཆི་ཁ་མཚམས་སྦྱོར་གསལ་འདེབས་ཟེར་རྒྱུ་རེད། དེ་ནང་བཞིན་ཅན་གྱི་མཚན་བསྒྲག་རྒྱུ་རེད། གཟུངས་ཁྲུས་ཟེར་རྒྱུ་རེད། དེ་ནི་དེ་ནང་བཞིན་ཅན་གྱི་དབང་ཞུ་རྒྱུ་རེད། དེ་འདྲའི་འདྲ་མི་འདྲ་མང་པོ་བཟོས་ན་དེ་ནི་འཆི་ཁ་མ་གི་སེམས་ཅན་དེ་ལ་དཔེ་མི་སྲིད་པ་ཕན་ཐོགས་ཆེན་པོ་ཡོད་པ་དེ་འདྲ་ཞིག་རེད་འདུག་ད་དེ་ནས་དེ་ཁོ་རང་ད་སྲོག་ཆད་དེ་ནས་ཁ་སང་གོང་དུ་ཞུས་པ་ནང་བཞིན་ཅན་གྱི་དེ་ནས་ད་སྙིང་གི་འཕར་མཚམས་རྩ་གི་འཕར་མཚམས་མཁྲང་པོ་དབུགས་ཕྱི་ནང་དུ་རྒྱུ་བ་ཆ་ཚང་དེ་མཚམས་བཞག་འདུག་དེ་ལ་ད་དེ་སྲོག་ཆད་པ་རེད། སྲོག་ཆད་ཅིང་ནང་དབུགས་མ་ཆད་པའི་གི་བར་དེ་ལ་རྣམ་ཤེས་ཕུང་པོ་ལས་དུ་རོགས་ཟེར་དེ་ན་ད་གྲགས་ཡོད་མ་རེད་བ། ད་ནང་དབུགས་ནང་ཆད་ན་ཁ་སང་གོང་དུ་ཞུས་པ་ནང་བཞིན་ཅན་གྱི་དེ་ནས་ཞི་བའི་འོད་གསལ་ཤར་བའི་སྐད་ཅིག་ཐ་མ་དེ་མ་ཐག་ཏུ་དེ་ནས་སྲང་དུ་མཐོ་དམན་བཞིན་དུ། དེ་ནས་ལོག་རྟོག་གི་དེ་ནས་སྣང་མཆེད་ཐོབ་གསུམ་གྱི་ནང་གི་དེ་ནས་ཐོབ་པ། ཐོབ་པ་ཤར་བ་དང་བར་སྲིད་ཀྱི་ལུས་གྲུབ་པ་དུས་མཉམ་པ་རེད་འགྲོ་གི་ཡོད་རེད། དེའི་སྐབས་སུ་དེ་ནས་ད་བར་དོ་བ་གི་སེམས་ཅན་དེ་དེ་ནས་རང་གི་ལུས་ལས་ད་ཚེ་འདི་གི་ལུས་ལས་རྣམ་ཤེས་དོན་དེ་ནི་དེ་ནས་དེ་འདྲ་འབྱུང་འགྲོ་གི་ཡོད་རེད། དེའི་རྒྱུ་མཚན་གྱིས་དེ་ནས་ད་ད་ལྟ་ཚེ་འདི་གི་སྟེང་གི་ད་ནང་དབུགས་ཆད་པ་དང་མཉམ་དུ་དེ་ནས་འཕོ་བ་རྒྱག་དགོས་གསུངས་འདི་ནི་དེ་ནས་ཕྱག་དཔེ་རིན་པོ་ཆེ་སོགས་ཀྱིས་མང་པོ་ཅིག་གསུངས་ཡོད་རེད། ད་དེ་གསུང་རྒྱུ་གི་རྒྱུ་མཚན་ག་རེ་རེད་ཟེར་ན་ད། ནང་དབུགས་ཆད་དེ་ནི་དེ་ནས་ད་བར་སྲིད་གྲུབ་ཚར་དུས་འཕོ་བ་བརྒྱབ་ན་ད་དེ་ཏོག་ཙམ་དཀའ་མོ་འདྲ་ཅིག་ཡིན་གྱི་ཡོད་རེད། ད་གནད་འགག་ཅིག་དེ་ག་རེ་རེད་ཟེར་ན་ད་རྡོ་རྗེ་གདན་བཞི་གི་རྒྱུད་ཀྱི་ནང་ལོགས་ནས་དེ་ནས་ད་ལྟ་འདི་གི་སྒོ་གི་འཁོར་ལོ་བཀག་གང་གི་སྒོ་གི་སྒོ་འབྱེད་ཕྱག་རྒྱ་ཆེན་པོའི་སྒོ་ཟེར་གྱི་ཅིག་ཡོད་བ། འོ་ད་དེ་གི་དེ་ནས་སྒོ་དེ་ད་དེ་གི་སྒོ་ལས་རྣམ་ཤེས་ལུས་ལས་ཕ་རོལ་ཏུ་འཕོ་བ་གི་དེ་ནས་རྩ་ཡི་ལམ། རྩ་ཡི་ལམ་དེ་སོགས་ཀྱི་བཟང་ངན་གྱི་སྟོབས་ཀྱིས་སྐྱེ་བ་གི་མ་ཐོག་དེ་འཇོག་གི་ཡོད་གསུངས་ནས་དེ་འདྲ་གསུང་གི་ཡོད་རེད། དེ་འདྲ་གསུང་གི་ཡོད་དུས་དེ་ལ་དེ་ནས་ས་དབུགས་ཆད་ཀྱང་ནང་དབུགས་མ་ཆད་པ་གི་བར་དེ་ལ་རྣམ་ཤེས་དེ་ལུས་ལས་ཕ་རོལ་ཏུ་འཕོས་ཡོད་མ་རེད་བ། མེད་དུས་དེ་ལ་དུས་སྐབས་དེ་དང་བསྟུན་དེ་ནས་དེ་ནས་སྒོ་དགོས་དེ་འགག་དེ་ནས་དེ་ནས་རྣམ་ཤེས་དེ་རྩ་དབུ་མའི་ལམ་དུ་དེ་ནས་ད་ཡར་འཕོ་ཐུབ་དེ་ནས་དེ་འདྲ་བཟོས་པ་ཡིན་ན་ད་དེ་གི་དེ་ནས་དུས་ཀྱི་གནད། སྤྱིར་བཏང་གསང་སྔགས་འདི་ལ་དེ་ནི་དུས་ཀྱི་གནད་ཟེར་གྱི་དེ་ཧ་ཅང་གནད་འགག་ཆེན་པོ་རེད་དེ་ཡོད་རེད་ད། ནང་གི་རྟེན་འབྱུང་དང་ས་ཡི་རྟེན་འབྱུང་ཟེར་ནས་བཤད་ཡོང་དུས་དེ་ལ་ད་འདི་དུས་གནད་དེ་ཧ་ཅང་གནད་འགག་ཆེན་པོ་རེད་བ། དེ་ཡོང་དུས་དེ་ལ་འདིའི་སྐབས་སུ་ཡིན་ན་ཡང་ན་ད་དུས་གནད་དེ་ཧ་ཅང་གནད་འགག་ཆེན་པོ་ཅིག་རེད་དེ་ཡོད་རེད། དེའི་སྐབས་སུ་འཕོ་བ་འདེབས་དགོས་གསུངས། བྱམས་མེ་རིན་པོ་ཆེ་གིས་དེ་འདྲ་གསུང་གི་འདུག་བ། ད་དེའི་གི་མཚམས་དེ་དེ་ནི་འཕོ་བ་འདེབས་པའི་དུས་མ་ནོར་བ་ཡིན་གསུངས་ནས་དེ་གསུང་གི་ཡོད་རེད། ད་ལྟ་འདི་གི་བླ་མ་དེ་ཚོ་གི་ས་གཞི་འདྲ་ཁ་ཅིག་ར་དེ་ནི་ད་ས་དབུགས་ཆད་རིང་ག་གི་སྔོན་ནས་ནི་དེ་ནི་ད་སྔས་མགོ་ལ་འདུག་སངས་རྒྱས་བྱང་སེམས་ཀྱི་མཚན་བསྒྲགས། དེ་ནི་སྐྲ་ནས་འཐེན། སྤྱི་གཙུག་གི་སྐྲ་ནས་འཐེན། དེ་འདྲ་ཟེར་དེ་འདྲ་ཟེར་རྒྱུ་གི་ས་སོར་ཡོང་འདུག་བ། དེ་ནི་ད་ས་དབུགས་ཆད་ལེ་ར་མཉམ་དུ་དེ་ནི་ད་ངོ་མ་བླ་རྒན་རིན་པོ་ཆེ་གིས་དེ་འདྲ་ཟེར་རེད་གསུངས། དེ་འདྲ་གསུངས་འདུག་བ། ད་དེ་སྐེ་ལ་དེ་འདྲ་ཟེར་ནས་ས་ལ་བཞག་དེ་ནི་དེ་ནི་སྐེ་རྩ་ནང་ཆད་དེ་བཏང་། སྐེ་རྩ་ཕར་མཚམས་བཞག་པ་དང་མཉམ་དུ་དེ་ནི་འཕོ་བ་སོང་ནས་དེ་འདྲ་ཟེར་རྒྱུ་དེ་ད་དཔེ་མི་སྲིད་པ་གནད་འགག་ཆེན་པོ་ཅིག་ཡིན་གྱི་ཡོད་རེད་ད། འདི་དུས་གནད་ཀྱི་སྟེང་གི་ད་ལྟ་ཞུ་བ་ནང་བཞིན་ཅན་རེད། ས་དབུགས་ཆད་ནི་ད་སྲིད་ཀྱི་འབྱུང་བཞི་གི་ཐིམ་རིམ་རགས་པ་དེ་ཚོ་ཆ་ཚང་མཇུག་རྫོགས་ཟིན་པ་རེད། དེ་ནི་ནང་གི་སྣང་མཆེད་ཐོབ་གསུམ་གྱི་ཐིམ་རིམ་དེ་གཅིག་ཟེར་ན་དུས་ཡུན་གང་ལ་གང་འཚམ་ཡོད་སྲིད་པ་རེད་དེ། ད་མང་ཆེ་ཤོས་དེ་ལ་དུས་ཡུན་ཐུང་ཐུང་ཅིག་མ་གཏོགས་མེད་གསུངས་འདུག་བ། དུས་ཡུན་ཐུང་ཐུང་ཅིག་མ་གཏོགས་ཡོད་མ་རེད། དེའི་རྒྱུ་མཚན་གྱིས་བྱམས་མེ་རིན་པོ་ཆེ་གིས་ད་ས་དབུགས་ཆད་པ་དང་མཉམ་དུ་འཕོ་བ་འདེབས་རྒྱུ་དེ་ཡང་ནས་ཡང་དུ་འཕོ་བ་བསྐྱར་རྒྱུ་དེ་གནད་འགག་ཆེན་པོ་ཡིན། དེའི་སྐབས་སུ་དེ་ནི་ལྟུང་བཤགས་འདོན། ད་དེ་ནི་ག་རེ་ཟེར་དགོས་རེད་ཅེ། གཙོ་རྒྱ་མ་འདོན། དེ་ནི་དེ་ལ་སོགས་པ་གི་ད་མགོ་ལ་དེ་ནི་མང་པོ་ཅིག་འདོན། དེ་ནི་རྗེས་འགྲོ་ཟེར་འདུག་ཅི་དེ་མི་བཟང་ཟེར། འདིའི་སྐབས་སུ་ཐད་ཀར་འཕོ་བ་རྒྱག་དགོས་ཟེར། ཐད་ཀར་ཐད་ཀར་གྱི་ཐོག་ལ་ཟེར་ནས་འཕོ་བ་རྒྱག་དགོས་གསུངས། དེ་རྒྱུ་མཚན་དེ་ག་རེ་ཟེར་ན་སྣང་མཆེད་ཐོབ་པ་གི་ཐིམ་རིམ་དེ་མགྱོགས་པོ་ཅིག་གི་རྫོགས་འགྲོ་གི་ཡོད་རེད་བ། ད་དེ་རྫོགས་འགྲོ་གི་ཡོད་ན་དེ་གི་དུས་ཡུན་དེ་གི་ནང་ལོགས་ནས་དེ་ནི་འཕོ་བ་ཡར་སྤར་ཐུབ་ད་གི་དེ་དུས་གནད་ཀྱི་སྟེང་གི་དེ་ནི་ཧ་ཅང་གནད་འགག་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་དུས་དེ་ནི་དེ་འདྲ་ཟེར་ནས་འཕོ་བ་རྒྱག་རྒྱུ་གནད་འགག་ཆེན་པོ་རེད་གསུངས་པ་རེད། དེ་ནི་ད་ད་ལྟ་འགའ་གི་མི་འཆི་ཁ་མ་ཁ་ཤས་འདྲ་ཁ་ཅིག་ར་ནད་པ་ནད་ཡུན་རིང་པོ་ཟེར་དེ་ཡི་རྫས་སོང་ནི་འདྲ་འདྲ། ལོ་ཆེན་པོ་རེད་སོང་ནི་རྫས་སོང་ནི་འདྲ་འདྲ། དེ་འདྲའི་གི་རིགས་དེ་ལ་དེ་ནི་ད་ཁོ་རང་གི་ངོས་ནས་ཤི་དོགས་མི་ཟ་མི་འདྲ་ཡིན་ན་དེ་ནི་མགོ་ནས་ནི་དེ་ནི་ད་ཁོ་རང་ལ་དེ་འཆི་ཁ་མཚམས་སྦྱོར་དེ་ཚོ་གསལ་འདེབས་ཟེར་དེ་ཚོ་ཟེར་ན་གནད་འགག་མི་འདུག་དེ་ནི་ད་ས་དབུགས་ཆད་མ་ཐག་ནས་དེ་ནི་འཕོ་བ་རྒྱག་རྒྱུ་དེ་ཚོ་ཡིན་ན་གནད་འགག་མི་འདུག་ད་ཁ་ཤས་འདིའི་སྐབས་སུ་གནད་འགག་ཅིག་ག་རེ་འདུག་ཟེར་ན་ད། དབུགས་ཐམ་གི་དེ་འདྲ་ཟེར་ནས་ཤི་འགྲོ་རྒྱུ་རྫས་སོང་ནི་འདྲ་འདྲ། བརྡབ་སོང་ནི་རྫས་སོང་ནི་འདྲ་འདྲ། དེ་ནང་བཞིན་ཅན་གྱི་ད་དཔེར་ན་འགའ་གི་ཆུ་གིས་འཚུབ་སོང་ནི་རྫས་སོང་ནི་འདྲ་འདྲ། དེ་འདྲའི་རིགས་ཀྱི་གློ་བུར་གློ་བུར་དུ་ཤི་སོང་། ད་དེ་འདྲའི་གི་རིགས་དེ་ཚོ་དེ་ཁ་ཤས་དེ་དེ་ནི་ཡང་ཅིག་མ་ཤི་བ་ཡང་སྲིད་པ་རེད། མ་ཤི་བ་ཡང་སྲིད་པ་ཡིན་དུས་དེ་ལ་དེ་འདྲའི་གི་རིགས་དེ་ལ་འཕོ་བ་སྔ་འདེབས་མི་རུང་གསུངས་འདུག་བ། འཕོ་བ་སྔ་འདེབས་མི་རུང་། འཕོ་བ་བཏབ་ཚར་དུས་ཟེར་གྱི་སོང་ཚོ་རེད་ཟེར་གྱི་ལབ་འོང་ན་དེ་ད་དེ་ཁོ་རང་ཁོ་རང་ལ་ལོག་ལྟ་འདྲ་སྐྱེ་རྒྱུ་འདྲ་འདྲ། དེ་ནི་ད་ཅིག་ཆོས་ལ་ལོག་ལྟ་སྐྱེ། བླ་མ་ལ་ལོག་ལྟ་སྐྱེ། དེ་ནང་བཞིན་ཅན་གྱི་དེ་ནི་ག་ཟེར་དགོས་རེད་ཅིག་རྒྱ་ལ་ག་སེང་འཕོ་བ་ཐེབས་སོང་ཁ་ཅིག་ར་དེ་ནི་ཡང་ཅིག་དེ་ལ་ལྷ་བསད་པའི་གི་ཉེས་པ་ཡོད་ཟེར་ནས་བཤད་ཡོད་རེད་བ། ད་དུས་སུ་བབ་ན་འཕོ་ཟ་སྟེ་དུས་མིན་ལྷ་རྣམས་གསོད་པར་ཟད་ཟེར་དེ་ནི་དེ་འདྲ་ཟེར་ནས་གསུངས་ཡོད་རེད། དེ་འདྲ་ཡིན་དུས་དེ་འདྲའི་གི་རིགས་དེ་ལ་ཡང་ཅིག་དམིགས་བསལ་གཟབ་དགོས་གསུང་གི་ཡོད་རེད་ཅིག་རེད། ཡིན་ན་ཡང་ཚེ་འདི་གི་སྟེང་ན་ད་དཔེ་མི་སྲིད་པ་གི་ཞེན་ཆགས་ཆེན་པོ་ཅན་གྱི་རིགས་དེ་རྣམ་ཤེས་ལུས་ལས་མ་འཕོས་ནས་དུ་རུག་ཟེར་ནས་ཡུན་རིང་པོ་འདུག་འདུག་མི་དེ་འདྲ་ཡང་ཡོད་རེད། དེ་ནང་བཞིན་ཅན་གྱི་ཡང་ཅིག་ཁ་ཤས་ཐུགས་དམ་ལ་བཞུགས་འདུག་མི་ད་ཐུགས་དམ་གྱི་ཐུགས་དམ་ལ་བཞུགས་ཟེར་ན་ད་གང་ལྟར་ཐུགས་དམ་དེ་ལ་རིགས་འདྲ་མི་འདྲ་མང་པོ་ཅིག་ཡོད་རེད། དེ་ད་ད་ལྟ་གནས་སྐབས་འདི་ནས་ཞིབ་མོ་ཞུས་མ་ཞུས་མི་འདུག་ང་ཚོ་འོག་ནས་བར་དོ་གི་ཁྲིད་ཀྱི་སྐབས་སུ་ཞུས་ན་འགྲིག་གི་འདུག་གང་ལྟར་དེ་ནས་ཐུགས་དམ་ལ་བཞུགས་འདུག་མི་ཡོད་རེད། ཐུགས་དམ་ལ་བཞུགས་ཟེར་ན་ད་གསོན་པོ་གི་དུས་སུ་ཉམས་ལེན་ག་རེ་ཡོད་པ་དེའི་གི་ཏིང་ངེ་འཛིན་ལ་དུ་རུག་ཟེར་དེ་ནི་ད་ཤི་བའི་སྐབས་སུ་བཞུགས་འགྲོ་མི་རེད། དེ་དུས་དེ་ལ་དེ་འདྲ་གི་རིགས་དེ་ལ་དེ་ནི་འཕོ་བ་རྒྱག་རྒྱུ་ཡོད་མ་རེད་གསུངས་པ་རེད། དེ་རེད། ད་དེ་ནི་འདི་ནི་ག་རེ་རེད་ཟེར་དུས་དེ་ལ་ད། ད་བདུན་ཚིགས་རྩི་ལུགས་དེ་དང་ནི་དེ་ནང་བཞིན་ཅན་གྱི་དེང་སང་དེ་ནི་ཞག་གསུམ་རྩི་ལུགས་ཟེར་གྱི་ན་ན་འདུག་བ། འདི་ཡང་དེ་ནི་གནད་འགག་ཆེན་པོ་ཅིག་ཡིན་དགོས་རེད་ད། ད་འདི་གི་ཞག་གསུམ་རྩི་ལུགས་ཟེར་ནོ་གི་འདི་ད་སྤྱིར་བཏང་ནི་དེ་ནི་ད་བདུན་ཚིགས་དེ་རྩི་དུས་དེ་ལ་ཞག་གསུམ་ཕུད་དང་མ་ཕུད་ཟེར་ནས་རྩི་སྟངས་ཅིག་ གཉིས་འདུག་བ། ད་ང་ཚོའི་གི་ཕྱོགས་ལ་དེ་ནི་དེ་འདྲ་གི་ལུགས་མི་འདྲ་བ་གཉིས་འདྲ་དེ་འདྲ་ཟེར་ནས་ལག་ལེན་གི་སྟེང་ན་ཡོད་གི་ཡོད་ས་རེད། དེ་ཁ་ཤས་གི་དེ་ནི་ཞག་གསུམ་བརྩི་དགོས་རེད། ལ་ལས་གི་ཞག་གསུམ་བརྩི་དགོས་མ་རེད། དེ་འདྲ་ཟེར་ནས་བརྩི་གི་འདུག་བ། ད་དེ་བརྩི་གི་ཡོད་དུས་དེ་ལ་དེ་ཞག་གསུམ་བརྩི་དང་མི་བརྩི་གི་དེ་ནི་དོན་དག་འདྲ་དེ་ག་རེ་ལ་བསམ་བློ་བཏང་གི་ཡོད་རེད་ཟེར་ན། ནང་དབུགས་ཆད་པའི་གི་དུས་ཡུན་དེ་ལ་ག་ཚད་འགྲོ་དང་མི་འགྲོ་དེ་ཤེས་འགྲོ་གི་ཡོད་རེད། འོན་ཀྱང་དེ། ད་ཁ་ཤས་ཀྱིས་བཤད་ན་དེ་ནི་ད་ནང་གི་ཐབས་ལམ་དེ་ཚོ་རྫོགས་པར་མཇུག་རྫོགས་པ་ཟེར་བ་ལ་དེ་ནི་ཞག་གསུམ་དང་ཕྱེད་ཀྱི་བར་དུ་དུ་རུ་ཟེར་དེ་ན་འགོར་གི་རེད་ཟེར། དེ་འདྲ་ཟེར་ནས་བཤད་གི་ཡོད་རེད། ཁ་ཤས་ཀྱིས་ཡང་ཅིག་དེ་ངེས་པ་མེད་ཟེར། ནང་གི་ཐབས་ལམ་དེ་ཤར་བར་ཟེར་བ་ལ་སྐད་ཅིག་མ་རེ་རེ་གི་སྣང་མཆེད་ཐོབ་པ་རྫོགས་འགྲོ་ཞེས་དེ་འདྲ་རེད་དེ་ཡོད་རེད། དེའི་ཕྱིར་ན་དེ་ནི་ཞག་གསུམ་ལ་ངེས་པ་མེད་ཟེར། ད་གང་ལྟར་ཅི་རིགས་པ་བཤད་གི་ཡོད་རེད། ཅི་རིགས་པ་བཤད་གི་ཡོད་རེད། ད་ཅི་རིགས་པ་བཤད་གི་ཡོད་དུས་དོན་གི་ག་རེ་རེད་ཟེར་ན། ཅི་རིགས་པ་ཅིག་ཡོད་ས་རེད་བསམ་གྱི་འདྲ་ཅིག་ད་དེ་འདྲ་རེད་དེ་ཡོད་རེད། ཅི་རིགས་པ་ཡོད་ས་རེད་བསམ་གྱི་དེ་ག་རེ་གི་ཧ་གོ་གི་ཡོད་རེད་ཟེར་ན། གཅིག་ནི་ཁ་སང་གོང་དུ་ཞུས་པ་ནང་བཞིན་གྱི་འདི་གི་འཆི་ཁ་ཉམས་མྱོང་ཟེར་གྱི་གི་དེ་ནི་ད་ནད་པ་ཚབས་ཆེན་དེ་ཚོ་རྣམ་ཤེས་ལུས་ལས་ཐོན་པའི་ཉམས་མྱོང་དེ་འདྲ་ཟེར་ཞིབ་འཇུག་ཟེར་ཡོད་ས་མང་པོ་ཅིག་ཁ་སང་ཁྱེད་རྣམ་པ་གོང་དུ་ཞུས་ལེ་ཡིན། འོ་ད་དེ་འདྲ་གི་ཡིག་ཆ་དེ་ཚོ་གི་ནང་ན་བལྟ་འདུག་དུས་དེ་ལ་འཆི་ཁ་ཉམས་མྱོང་སོང་གང་ཟག་དེ་ཚོ་ཆ་ཚང་ལ་སྙིང་གི་འཕར་སྟངས་བདེ་བ་དང་མཉམ་དུ་དེ་ནི་ད་རྣམ་ཤེས་ལུས་ལས་ཐོན་འགྲོ་གི་འདུག་རྣམ་ཤེས་ལུས་ལས་ཐོན་འགྲོ་ཁོ་ཚོ། དེ་གཅིག་རེད། དེ་ནང་བཞིན་ཅན་གྱི་ཡང་ཅིག་སྐྱེ་བ་སྔ་ཕྱི་གི་ཉམས་མྱོང་ཅིག་དེ་འདྲ་ཡོང་གི་ཡོད་རེད་ད། སྐྱེ་བ་སྔ་ཕྱི་ཕྱིར་དྲན་ཟེར་དུ་མ། དེ་འདྲའི་གི་རིགས་དེ་ཚོ་ཡང་ན་དེ་ནི་ད་ཅིག་ཁོ་རང་ག་ཟེར་དགོས་རེད། ཅིག་སྙིང་གི་འཕར་སྟངས་བདེ་དེ་ནི་ས་འོག་ཆད་ཚར་དུས་ནས་དེ་ནི་ད་རྣམ་ཤེས་ལུས་ལས་ཐོན་བསྡད་པའི་གི་ཉམས་མྱོང་དེ་དེ་འདྲ་ཟེར་ནས་གསུང་གི་ཡོད་པ་རེད། དེ་ཚོ་གི་དེ་ནི་ད་ཨང་དུ་དེ་ལ་ད་ས་འོག་ཆད་དེ་ནི་དེ་ནི་ད་དུས་ཡུན་སྐད་ཅིག་མ་གསུམ་ཟེར་ན་དེ་ནི་ཁ་རོག་མི་ཅིག་གིས་ཅིག་ཧ་གོ་གི་མ་རེད་བ། ད་དེ་འདྲ་ཅིག་གི་མཚམས་ནས་རྣམ་ཤེས་ལུས་ལས་ཐོན་འགྲོ་མི་དེ་ཡོད་ཤག་ཤག་རེད་འདུག་དེ། དེ་ཡོད་ཤག་ཤག་ཅིག་རེད་འདུག་ད་ཚང་མ་དེ་འདྲ་ཅིག་རེད་ཟེར་ན་ཡང་དེ་ངེས་པ་ཡོད་ས་མ་རེད་རོ། དེ་འདྲ་གི་དེ་ནི་ད་ལྟ་འགའ་གི་ནད་པ་ཚབས་ཆེན་དེ་འདྲ་མྱུར་སྐྱོབ་ཟེར་ཡས་ནི་མང་པོ་ཅིག་ཡོད་རེད་དེ། དེ་གི་ནང་ནས་ཅིག་མང་ཆེ་ཤོས་ཅིག་ལ་ཡང་ཅིག་འཆི་ཁ་ཉམས་མྱོང་དེ་བཟོ་གི་ཡོད་མ་རེད། དེའི་གནད་འགག་ག་རེ་རེད་ཟེར་དུས་ད་ཁོང་ཚོ་དེ་གི་བར་ནས་རྣམ་ཤེས་ལུས་ལས་ཐོན་ཡོད་མ་རེད་བ། ད་མ་རྒྱལ་ཐབས་སུ་གནས་བསྡད་ཀྱི་མ་གཏོགས་དེ་ནི་རྣམ་ཤེས་ལུས་ལས་ཐོན་གི་ཡོད་མ་རེད། དེ་ཡིན་དུས་མཐའ་གཅིག་ཏུ་ངེས་པ་མི་འདུག་ད་མེད་ན་དེ་ནི་ད་འདི་གི་ཞག་གསུམ་བརྩི་ལུགས་ཟེར་གྱི་དེ་གི་བརྩི་ལུགས་དེ་ག་རེ་རེད་ཟེར་དུས་དེ་ནི་ཞག་མ་གསུམ་ཞག་མ་49་དེ་གི་ཐོག་ལ་ཡང་བསྐྱར་ཞག་མ་གསུམ་དེ་འདྲ་ཟེར་ནས་བསྣན་དེ་ནི་ད་དེ་གི་ཞག་མ་52་གི་བར་དུ་ཞག་གི་སྲུང་རྒྱུ་དེ་འདྲ་ཅིག་བཟོ་རྒྱུ་གི་ལུགས་སྲོལ་ཅིག་དེ་འདྲ་ཅིག་ལ་བསམ་བློ་བཏང་བ་ཡིན་ན་དེ་འདྲ་འདུག་གི་ཡོད་རེད། ད་དེ་གནད་འགག་ཡོད་མ་རེད། དེ་གི་ཞག་གསུམ་ཕུད་དགོས་རེད་ཟེར་ནས་བཤད་ཀྱི་ན་དེ་གནད་འགག་ཡོད་མ་རེད། གང་ལྟར་འགའ་གི་ཞག་གི་སྲུང་ནི་གི་དུས་ཡུན་དེ་ཞག་མ་གསུམ་ཡར་ཇེ་རིང་འགྲོ་གི་ཡོད་རེད་བ། ད་ཡིན་ན་ཡང་ད་ལྟ་ཞག་གསུམ་བརྩི་ལུགས་གཅིག་དེ་ག་རེ་ཡོང་གི་ཡོད་རེད་ཟེར་ན། ད་མི་དེ་ཤི་ཚར་དུས་ཞག་གསུམ་དང་ཕྱེད་ཀྱི་བར་དུ་དེ་ནས་དགེ་སྒྲུབ་སྡིག་སྤང་ཅི་ཡང་མི་ཟད་ནས་ཕར་ཁོ་རོ་དེ་སྒོ་ལོགས་སུ་འཕེན་ཡོད་ཅིག་ཅི་འདུག་བ། ད་དེ་རྩ་རང་ནས་རུང་གི་མ་རེད། ད་དེ་རྩ་རང་ནས་ཉན་གི་མ་རེད། གང་ལྟར་ཁོ་ནང་དབུགས་ཆད་པའི་གི་དུས་ཡུན་དེ་ལ་ཞག་གསུམ་དང་ཕྱེད་འགྲོ་གི་ཡོད་ན་འདྲ་འགྲོ་གི་མེད་ན་འདྲ། གང་ལྟར་ཀྱང་དེ་འདྲ་ཟེར་ན་དེ་ནི་དེ་གི་དུས་ཡུན་དེ་ལ་དགེ་སྒྲུབ་སྡིག་སྤང་དེ་རྩ་རང་ནས་ཟད་ཉན་གི་མ་རེད། མ་ཟད་དེ་དགེ་སྒྲུབ་སྡིག་སྤང་མི་ཟད་ནས་སྐྱུར་བཞག་རྒྱུ་དེ་རྩ་རང་ནས་ལོག་མ་རེད། རྒྱུ་མཚན་ག་རེ་རེད་ཟེར་ན། ད་གཅིག་ནི་ཁ་སང་ད་ལྟ་གོང་དུ་ཞུ་བ་ནང་བཞིན་ཅན་རེད། ཚེ་འདི་གི་སྟེང་གི་དེ་ནི་འོད་གསལ་ཤར་དེ་ནི་ཐོབ་པ་དེ་ལས་ལོག་ལྡོག་གི་ཐོབ་པ་ཤར་བ་གི་སྐད་ཅིག་དེ་མ་ཐག་ཏུ་བར་སྲིད་ཀྱི་ལུས་གྲུབ་འགྲོ་གི་ཡོད་རེད། གཅིག་རེད། གཉིས་ནི་བར་སྲིད་ཀྱི་ལུས་གྲུབ་ནས་དེ་ནི་སྐྱེ་བ་ཕྱི་མ་ལ་མཚམས་སྦྱོར་ཤས་ཆེ་བ་གི་མང་ཆེ་ཤོས་དེ་མཚམས་སྦྱར་འགྲོ་རྒྱུ་གི་དེ་གི་དུས་ཚོད་དེ་ག་རེ་རེད་ཟེར་ན། བདུན་དང་པོ་རེད་བསྡད་དེ་ཡོད་རེད་ད། དེ་ཁ་སང་དེ་ནི་མངོན་པར་རྫོགས་ནས་བཟུང་སྟེ་སྔགས་བླ་མེད་ཀྱི་ནཱ་རོ་16་ལ་སོགས་པ་དང་བཅས་པ་ཡོངས་སུ་རྫོགས་པ་གི་གཅིག་གྱུར་རེད། མདོ་རྒྱུད་ཡོངས་རྫོགས་ཀྱི་དགོངས་པ་རེད། དེ་ཡིན་དུས་དེ་ལ་ད་གལ་སྲིད་བདུན་དང་པོ་གི་ནང་ནས་སྐྱེ་བ་མཚམས་སྦྱར་མ་ཐུབ་ན། དེ་ནས་བདུན་གཉིས་པའི་ནང་སོགས་དེ་ནི་ལས་ཤས་ཆེ་བ་རེད། དེ་འདྲའི་ཟེར་དུས་དེ་ལ་ཇི་ལྟར་མཚོན་ན་ཡང་ཞག་49་གི་ནང་ནས་ངེས་པར་ཅན་དུ་སྐྱེ་བ་ལེན་འགྲོ་གི་རེད་གསུངས་པའི་མདོ་རྒྱུད་ཚང་མ་ཁ་འགྲིག་གི་འདུག་བ། ད་དམིགས་བསལ་ཁ་སང་ངས་གོང་དུ་ཞུ་རྒྱུ་དེ་གི་དེ་ནི་ལུང་ཕྲན་ཚེགས་ཀྱི་ལུང་རེད་གསུངས་དེ་ནི་དེ་ནི་རེ་རེ་གཉིས་གཉིས་ཙམ་སྲིད་མཐའ་མ་བཀག་པ་ཙམ་དེ་འདྲ་ཡོང་བ་རེད་གསུངས་ནས་གསུང་གི་ཡོད་རེད་མ་གཏོགས། དེ་མང་ཆེ་ཤོས་དེ་དེ་འདྲ་ཟེར་དེ་ནི་ཞག་49་གི་ནང་ནས་སྐྱེ་བ་ལེན་འགྲོ་གི་རེད་གསུངས་པ་རེད། ཞག་49་དེ་བདུན་ཚན་བདུན་ལ་བགོས་པའི་གི་ནང་ནས་བདུན་ཚན་སྔ་མ་བདུན་ཕྲག་སྔ་མ་དེ་ཚོ་ལ་དེ་ནི་སྐྱེ་བ་ལེན་ཤས་ཆེ་བ་རེད་གསུངས་པ་རེད། དེའི་རྒྱུ་མཚན་གྱིས་ང་ཚོ་ནཱ་རོ་16་གི་དེ་ནི་བར་དོའི་ཁྲིད་དེ་ཚོ་བཤད་ཡོང་དུས་དེ་ལ། དེ་ནི་གང་ཟག་ཐ་མ་ཚེ་འདི་ལ་དེ་ནི་བསྐྱེད་རྫོགས་ཀྱི་ཉམས་ལེན་ཟད་བསྡད་མཁན། དེ་ནི་ཡང་ཅིག་འོད་གསལ་དང་ནི་སྒྱུ་ལུས་ལ་དེ་འདྲ་བཟང་ཆ་མེད་མཁན་དེ་འདྲའི་གི་རིགས་དེ་ཚོ་ཐམས་ཅད་དེ་ཚེ་འདི་ནི་དབང་ཐོབ་ཀྱི་དམ་ཚིག་དང་སྡོམ་པ་ལ་གནས་བསྡད་པ་ཡིན་ན། དེའི་དེ་ནི་བར་སྲིད་ཀྱི་སྐྱེ་སྒོ་འགག་དགོས་གསུངས་ཡོད་རེད། སྐྱེ་སྒོ་འགག་དུས་དེ་ལ་བདུན་དང་པོ་གི་སྐབས་སུ་དེ་ནི་སྙིང་རུས་ཟེར་དེ་ནི་ད་ར་དེ་མངལ་སྒོ་འགག་པ་གི་ཉམས་ལེན་དེ་ཟད་པ་ཡིན་ན། དེ་ནི་བདུན་ཕྱི་མ་དེ་ཚོ་ལ་མངལ་སྒོ་འགག་པ་དེ་ཇེ་སླ་ཇེ་སླ་ལ་འགྲོ་གི་རེད་གསུངས། དེ་ནི་ད་འདི་བར་དོ་གི་ཁྲིད་དེ་ཚོ་གི་ནང་ན་ཆོས་དྲུག་གི་དེ་འདྲ་གསུང་གི་ཡོད་རེད། དེའི་ནང་གི་ད་ལྟ་ཞུས་པ་ནང་བཞིན་ཅན་གྱི་མངོན་པ་མཛོད་ལ་སོགས་པ་གི་ནང་ན་ཡང་ན་ཚེ་ཚད་དེ་ཞག་བདུན་ཡིན། བདུན་དང་པོ་ནང་ན་ངེས་པར་སྐྱེ་བ་ལེན་གི་རེད། བརྒྱ་ལ་གལ་སྲིད་སྐྱེ་བ་མ་བླངས་ན་གསུངས། དེ་ནི་རྒྱ་བོད་ཀྱི་མཁས་པ་ཡོངས་རྫོགས་ཀྱིས་དེ་གསུང་གི་ཡོད་རེད། ད་དེའི་གཞིར་བཞག་གི་དབང་དུ་བྱས་བཞག་པ་ཡིན་ན། ད་ང་ཚོས་དེ་ནས་མི་གཅིག་དུ་རུ་ཟེར་ན་མར་ཤི་སོང་བ་ཡིན་ན། བདུན་དང་པོ་གི་ནང་ནས་ད་ཁོ་རང་དེ་ནས་དཔེར་ན་མར་ཤི་དེ་ནས་དེ་ནས་སྐད་ཅིག་གསུམ་གི་དེ་ནས་ནང་གི་ཐུན་ལམ་དེ་རྫོགས་དེ་ནས་བར་སྲིད་ཀྱི་ལུས་གྲུབ་སོང་བ་ཡིན་ན། ད་དེ་ཞག་གསུམ་གི་རིང་ལ་དགེ་སྒྲུབ་སྡིག་པ་ཅི་ཡང་མི་ཟད་ནས་བཞག་ཤོག་ཁོ་རང་དེ་ཁོ་སྐྱེ་བ་ལེན། ཕལ་ཆེར་དེ་འདྲ་ཟེར་ན་མང་ཆེ་ཤོས་དེ་དེའི་གི་ནང་ནས་སྐྱེ་བ་ལེན་གི་ཡོད་རེད་གསུངས་པ་རེད། དེ་འདྲ་ཟེར་ཡིན་དུས་དེ་ལ་དེ་ནས་སྐྱེ་བ་རྗེས་མ་ལ་མཚམས་སྦྱོར་ཟེར་གྱི་དེ་ལ་དེ་ནས་ཁོ་རང་མཚམས་སྦྱར་ཚར་ནས། ད་ཟོག་ཡིན་ན་ཟོག་རྟ་ཡིན་ན་རྟ་ལུག་ཡིན་ན་ལུག་ད་མི་ཡིན་ན་མི་ག་འདྲ་ཅིག་ཡིན་ཁོང་ན་སྐྱེ་བ་བླངས་ཚར་ཡོད་གསུང་གི་ཡོད་རེད། དེ་ནས་ད་49་སོང་ཡིན་ན་ད་ཅི་ད་ཕན་ཐོགས་ད་ཡོད་རེད། དེ་ཡིན་ན་ཡང་ཁོ་དུས་ཀྱི་གནས་འདྲ་དེ་དེ་འདྲ་ཟེར་ནས་ཡོལ་ཟིན་པ་རེད་འདུག་བ། དེ་གནད་འགག་ཆེ་པོ་ཅིག་རེད། ཡ་དེ་ནས་ནང་གི་ཐུན་ལམ་རྫོགས་མེད་ན་ག་འདྲ་ཅིག་ཡིན་ནི་རེད་ཟེར་ནས་བཤད་ཡིན་དུས། དེ་ལ་ནང་གི་ཐུན་ལམ་རྫོགས་མེད་ན་ཡང་ཞག་གསུམ་དང་ཟེར་གི་དེ་གི་རིང་ན་དགེ་སྒྲུབ་སྡིག་སྤང་ཟེར་གྱི་དེ་གི་དེ་ལ་གནོད་རྒྱུ་ཅིག་རྩ་ར་ནས་གསུང་གི་ཡོད་མ་རེད་ད། ད་ལྟ་འདི་གི་དཔེར་ན་ཞག་གསུམ་དང་ཟེར་གི་བར་ལ་དེ་ནས་ཕུང་པོ་འགུལ་སྐྱོད་ཟེར་མི་རུང་ཟེར་ནི་མི་གི་ལུགས་ཅིག་ཡོད་རེད། ཟེར་རུང་ཟེར་མི་གི་ལུགས་ཅིག་ཡོད་རེད་མ་གཏོགས། བར་སྲིད་ཀྱི་དེ་ནས་ཞག་གསུམ་དང་ཟེར་གི་བར་དེ་ནས་དགེ་སྒྲུབ་སྡིག་སྤང་ཟེར་མི་རུང་ཟེར་རྒྱུ་གི་ལུགས་ཅིག་རྩ་ར་ནས་ཡོད་མ་རེད། དཔེར་ན་ད་ལྟ་ཐེག་མཆོག་མཛོད་ལ་སོགས་པ་ནས་ཀུན་མཁྱེན་ཀློང་ཆེན་པ་གི་གསུང་དེ་ཚོ་གི་ནང་ལོགས་ལ་ཡང་དེ་ནས་ཞག་གསུམ་དང་ཟེར་གི་བར་དུ་དེ་ནས་ནང་གི་ཐུན་ལམ་རྫོགས་ལ་མ་རེད། དེའི་ཚེ་ན་དེའི་སྐབས་སུ་དེ་ནས་ཕུང་པོ་འགུལ་སྐྱོད་ཟེར་མི་རུང་ཟེར། ཡིན་ན་ཡང་དེའི་སྐབས་སུ་དེ་ནས་ད་དགེ་སྒྲུབ་སྡིག་སྤང་དང་དེ་ནས་ག་རེ་ཡི་ཟེར་རྒྱུ་ཡོད་པ་དེ་ཚོ་ཐམས་ཅད་དེ་བོང་གཅིག་དགོས་གསུངས་ནས་ད་དེ་འདྲ་གསུངས་ཡོད་རེད། དེ་འདྲ་མ་གཏོགས་དེ་ནས་དེ་གི་ཡོང་དེ་ལ་ཅི་ལ་མི་ཟེར། དེ་ནས་དེ་ནས་རོ་དགོས་ལོ་ཟེར་ཅོ་ཡི་དགོས་ཟེར་སུ་གཅིག་གི་དོན་ཟེར་ནས་གསུང་གི་མི་འདུག་མ་གསུང་བ་ཙམ་དུ་མ་ཟད་དེ་གི་སྐབས་སུ་དེ་ནས་དུས་གནད་ཧ་ཅང་གི་དོ་རོ་ཟེར་ནས་དུས་གནད་གནད་འགག་ཆེན་པོ་ཅིག་རེད་འདུག་དེ་ཡིན་དུས་ང་ལ་དེ་འདྲ་ཟེར་ནས་འདྲི་མཁན་ཁ་ཤས་ཀྱིས་འདུག་ཞག་གསུམ་ཕེབས་དགོས་རེད་ཟེར་ཕེབས་དགོས་མ་རེད་ཟེར། ད་ཞག་གསུམ་ཕེབས་མི་ཕེབས་ཁྱེད་ཚོས་ག་རེ་རྫོགས་ཡོད་མི་ཤེས། ད་ལྟ་ཐོག་མའི་ཞག་གསུམ་གི་རིང་ལ་དགེ་སྒྲུབ་སྡིག་སྤང་དགོས་ལེ་སོགས་དགོས་ལ་མ་རེད། ཁྱེད་རང་འཛིན་ན་ནི་ད་ཁྱེད་རང་ཟེར་རྒྱུ་འོང་ན་མེད་ན་དེ་དུས་བྱེད་དགོས་རེད། ད་ནི་ཤུགས་ཆེ་ཤོས་དེ་དེ་དུས་རྒྱག་དགོས་རེད་ཟེར་ནས་ད་དེ་དུས་བཤད་གི་ཡོད། དེ་རྒྱུ་མཚན་དེ་ད་ལྟ་ཞུས་པ་ནང་བཞིན་ཅན་རེད། ད་ཐོག་མ་གི་བདུན་དང་པོ་དེ་དེ་ནི་ཧ་ཅང་གི་གནད་འགག་ཆེན་པོ་ཡིན་པ་དེ་འདྲ་གསུང་གི་ཡོད་རེད། ད་དེ་ནི་ད་ལྟ་མངའ་བདག་མར་པ་ལོ་ཙཱ་གི་དེ་ནི་16་བདུད་རྩི་ཆོས་འབྱུང་ལ་སོགས་པ་ཁ་སང་དེ་ཚོ་གི་ནང་ནས་གསུངས་དུས་དེ་ནི་ཞག་བདུན་དང་པོ་གི་དེ་ནི་ཞག་གསུམ་དང་ཚེ་གི་རིང་ན་ཚེ་འདི་གི་དེ་ནི་བག་ཆགས་དེ་ཤུགས་ཆེན་པོ་ཡོད། དེ་ནི་ཚེ་འདི་གི་དེ་ནི་ཁོ་རང་ལ་ཡང་ན་དེ་ཚེ་འདི་གི་གནས་ལུས་ལོངས་སྤྱོད་ཀྱི་སྣང་བ་ཤར། ཞག་གསུམ་དང་ཚེ་གི་ཚུན་ཆོད་ནི་བདུན་དང་པོ་གི་ཞག་གསུམ་དང་ཚེ་གི་ཚུན་ཆོད་ནི། དེ་ནི་སྐྱེ་བ་རྗེས་མ་གི་སྣང་བ་དེ་ཤུགས་ཇེ་ཆེ་ལ་འགྲོ་ལེ་ཡིན་སོགས་ནས་གསུངས་ཡོང་གི་འདུག་བ། དེ་ཚོ་རྐྱང་རྐྱང་གི་སྟེང་ནས་བལྟས་ཡོང་བ་ཡིན་ན་ད་ཐོག་མ་གི་ཞག་གསུམ་དང་ཕྱེད་ཀ་དེ་གི་རིང་ན་ཡིན་གཅིག་མིན་གཉིས་ཀྱི་དགེ་རྩ་བོང་གཅིག་ནས་སྒྲུབ་དགོས་རྒྱུ་དེ་གནད་འགག་ཆེན་པོ་རེད། ད་དེ་ལ་དམིགས་བསལ་གྱི་རྩ་ར་ནི་མེད་ཡ་རེད་ཟེར་ན། ད་ཐུགས་དམ་ལ་བཞུགས་འདུག་མཁན་འདྲ་ཅིག་ཡིན་ན་དེ་ནི་དེ་གི་ཐུགས་དམ་ལ་བཞུགས་བསྡད་ས་གི་ཟུར་ལ་རྔ་དུང་རོལ་མོ་དང་འདོན་པ་བཟླས་བརྗོད་དང་དེ་ནི་ཚ་དྲག་ཁོབ་དྲག་འདྲ་དེ་ནི་འདྲ་མི་འདྲ་སྣེ་གཅིག་ཟེར་ཉིན་མ་རེད། ད་ཁུ་སིམ་པོ་ཟེར་ནས་བཞག་དགོས་གསུངས་ཡོད་རེད། དེ་ནི་དེ་རེད་མ་གཏོགས་པ་གི་དེ་ནི་དགེ་སྒྲུབ་སྡིག་སྤང་ཟེར་མི་ཉན་ཟེར་ས་ཅིག་ད་ཕལ་ཆེར་ཡོད་ས་མ་རེད་བསམ་གྱི་ན་ཅི་རེད། དེ་ཡིན་དུས་དེ་ལ་འདི་གནད་འགག་ཅིག་རེད་འདུག་དེང་སང་ད་ང་ཚོ་གི་ལུང་པ་ལ་དེ་འདྲ་ཟེར་དེ་ནི་ད་ཞག་གསུམ་གྲུ་བཞི་ཕུད་དགོས་རེད། དེ་ནི་དེའི་མཚམས་ནས་49་བརྩི་དགོས་རེད་ཟེར་དུས་དེ་ལ་ད་ཞག་གསུམ་གྲུ་བཞི་ལ་ཅི་དགོས་རེད་ཟེར་དུས་འོ་ད་ཅི་ཡང་དགོས་མ་རེད་པ་14་དགོས་རེད། དེའི་མཚམས་ནས་དེ་ནི་49་སྲུང་དགོས་རེད་ཟེར། ད་དེ་འདྲ་བཤད་སྟངས་འདྲ་ཅིག་དུ་རུ་ཟེར་ནས་ལག་ལེན་དེ་ཚོ་ཡོད་ས་རེད། དེ་གནད་འགག་ཅིག་རེད། དེ་ནས་ད་བདུན་བརྩིས་ན་ད་བདུན་བརྩི་རྒྱུ་གི་རྒྱབ་ལྗོངས་དེ་ད་ལྟ་ཁ་སང་གོང་དུ་ཆོས་གྲོགས་དེ་ཆོས་གྲོགས་ཀྱི་དྲིས་ཡིན་ན་རེད། དེ་ནང་བཞིན་ཅན་གྱི་ད་བར་དོ་བཤད་རྒྱག་ས་ཚང་མ་གི་ནང་ན་ཚེ་ཚད་བཤད་ཡིན་དུས་ག་རེ་བཤད་གི་ཡོད་རེད་ཟེར་དུས་དེ་ལ་ཚེ་ཚད་དེ་བདུན་བརྩི་ཞག་བདུན་ཕྲག་གཅིག་མ་གཏོགས་མེད་གསུངས་འདུག་ན་དེ་བཤད་གི་ཡོད་རེད་བ། ཞག་བདུན་ཕྲག་གཅིག་མ་གཏོགས་མེད་པ་ཡིན་དུས་ད་དེ་ནས་བདུན་དེ་གི་བརྩི་དེ་བདུན་ཚིགས་བདུན་ཚིགས་ཟེར་ན་དེ་ནས་དམིགས་བསལ་གི་དཔེར་ན་ད་རིང་བདུན་ཚིགས་རེད་ཟེར་དེ་ནས་དམིགས་བསལ་གི་ཞི་ཁྲོ་འདྲ་ལོག་དེ་འདྲ་ཟེར་གི་འདུག་བ། ད་དམིགས་བསལ་གི་དེའི་ཉི་མ་དེ་ལ་ཡང་ཅིག་པག་པག་འདྲ་ཟེར་ཅི་ར་ཟེར་རྒྱུ་ཡོད་ན་མེད་ན་ད་ཡང་བོང་འདྲ་གཅིག་གི་ཡོད་རེད་བ། དེ་ཟེར་གི་ཡོད་དུས་དེ་ལ་དེའི་རྒྱུ་མཚན་དེ་ག་རེ་རེད་ཟེར་དུས་གལ་སྲིད་ཁོ་བདུན་དང་པོ་གི་ནང་ནས་དེ་ནས་སྐྱེ་བ་ལེན་མ་ཐུབ་པ་ཡིན་ན་དེ་ནས་བདུན་དང་པོ་གི་དེ་ནས་ཞག་བདུན་གི་ཉི་མ་དེ་ལ་ཁོ་རང་ཡང་བསྐྱར་ཅིག་འཆི་བ་ཅིག་འབྱུང་གི་ཡོད་རེད་ཟེར། དེའི་སྐབས་སུ་ཡང་ཅིག་ཐུན་ལམ་ཕྲ་བ་ཅིག་ཏུ་རུ་སོང་ནས་ཡོང་དེ་ནི་དེ་ནི་རྒྱལ་བ་ལྟ་བུ་ཟེར་དེ་ནི་དེ་ནི་ཚུར་སླར་ཡང་བར་སྲིད་ཀྱི་ལུས་གྲུབ་ཡོང་གསུངས་ནས་གསུང་གི་ཡོད་མ་རེད་ནི། ད་དེ་དང་སྟབས་བསྟུན་དེ་ནི་དེ་ནི་ད་ལྟ་ང་གི་ཡང་བདུན་ཚིགས་དེ་ཚོ་ལ་དམིགས་བསལ་གྱི་དེ་ནི་ད་ཅིག་ཆོ་ག་འདྲ་དེ་ནི་འདྲ་མི་འདྲ་ཟེར་འདུག་གི་དེ་ཚོ་གི་རྒྱབ་ལྗོངས་དེ་དེ་འདྲ་ཅིག་རེད། ད་དེ་ཡིན་དུས་དེ་ལ་ད་འོ་ན་དེ་ནི་བདུན་གྱི་མགོ་དེ། མི་དེ་ཤི་ལི་གི་དེ་ནས་དེ་ཉིན་མོ་ནི་ད་བརྩི་དེ་ནས་སང་ཉིན་མོ་ནི་གཅིག་དེ་སང་ཉིན་མོ་གཉིས་ཟེར་ནས་བརྩི་འགྲོ་རོགས། ད་དོ་རུབ་ཟེར་ནས་བརྩི་དགོས་རེད་ས། མི་ནི་གི་དེ་ནས་ཞག་གསུམ་དང་ཚེས་ཀྱི་རྗེས་སུ་བརྩི་དགོས་རེད་ཟེར་ན་ད་དེ་རྫོགས་ཤེས་ལ་མ་རེད། ད་གཉིས་ཀ་ལ་རྒྱུ་མཚན་ཡོད་རེད་ད། རྒྱུ་མཚན་ག་རེ་ཡོད་རེད་ཟེར་ན་ད་དེ་ཁོ་ད་རང་གི་ཞག་བདུན་བརྩི་འདུག་གི་དེ་བར་སྲིད་ཀྱི་ཚེ་ཚད་ལ་བརྩི་འདུག་གི་ཡོད་རེད་བ་ད། བར་སྲིད་ཀྱི་ཚེ་ཚད་ལ་བརྩི་འདུག་གི་ཡོད་དུས་དེ་ལ་ད་ད་ལྟ་གི་ཤི་འགྲོ་རྒྱུ་གི་དེ་ནས་གང་ཟག་དེ་གི་བར་སྲིད་ཀྱི་ལུས་དེ་ནམ་གྲུབ་ཡོང་ན་དེ་ནས་དེ་ཉིན་མོ་ནས་འགོ་བཟུང་ནས་ནི་ད་དེ་གི་བར་སྲིད་དེ་ལ་ཞག་མ་བདུན་གྱི་ཚད་ཡོད་རེད་བ་ད། ཞག་མ་བདུན་གྱི་ཚད་ཡོད་དུས་དེ་གི་བདུན་རེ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 ་ཟེར་ནས་བརྩི་འདུག་དགོས་རྒྱུ་འདྲ་ཅིག་རེད་དེ་ཡོད་རེད་དེ། ད་ཡིན་ན་ཡང་ད་དེ་ཁ་ཤས་འདྲ་ཁ་ཤས་ར་དེ་ནས་ད་ཅིག་ཐུན་ལམ་དེ་ཧ་ཅང་མགྱོགས་པོ་རྫོགས་དེ་ནས་བར་སྲིད་ཀྱི་ལུས་གྲུབ་འགྲོ་གི་ཡོད་དུས་དེ་འདྲ་གི་དབང་དུ་བྱས་པ་ཡིན་ན་ད་ཁོ་རང་ཤི་གི་སང་ཉིན་མོ་ནས་གཅིག་ཟེར་ནས་བརྩི་འགྲོ་དགོས་རྒྱུ་འདྲ་ཅིག་རེད་དེ་ཡོད་རེད། ད་ དེ་འདྲ་མ་ཡིན་པ་དེ་ནས་ཡང་ཅིག་ཞག་གསུམ་དུ་ཟས་ཟ་གི་བར་དུ་དེ་ནས་ཐབ་རིམ་དུ་སོང་མི་རྫོགས་དེ་ནི་དེ་འདྲ་ཟེར་ནས་འདུག་དུམ་ཅིག་ཡོད་པ་ཡིན་ན། ཡང་དེ་གི་མཚམས་ནས་ཐབ་རིམ་དེ་རྫོགས་དེ་ནི་དེ་བར་ཆད་ཀྱི་ལུས་གྲོལ་ཡོང་གི་ཡོད་དུས་དེ་ལ་ཞག་གསུམ་དུ་ཟས་དེ་ཕར་བཏང་དེ་ནི་དེ་གི་མཚམས་ནས་གདོན་བཙལ་དགོས་ཀྱི་འདྲ་ཅིག་རེད་དེ་ཡོད་རེད་ད། དེ་འདྲ་ཡིན་དུས་དེ་ལ་ད་དེ་ནི་ག་རེ་ཟེར་ཟེར་ན་ད་དེ་རྫོགས་ཤེས་ཀྱི་མ་རེད་ད། ཁོ་བར་ཆད་རིགས་འདུག་མཁན་གྱི་ཡོད་ན་མ་གཏོགས་དེ་ཁོ་གི་བར་ཆད་ཀྱི་ལུས་དེ་ནང་གྲུབ་དེ་ཧ་གོ་མི་འདུག་དེ་གཉིས་ཀ་ག་རེ་ཟེར་ན་ཡང་ན་དེ་ལ་ཁོ་རྒྱབ་ལྗོངས་ཀྱི་དེ་ནི་རྒྱུ་མཚན་དང་། དེ་ནི་ལྟ་གྲུབ་གཙོ་བོ་ན་འདྲ་རྣམ་གཞག་འདྲ་དེ་ཡོད་རེད། ད་དེ་གི་རྒྱབ་ལྗོངས་ཀྱི་རྒྱུ་མཚན་དེ་ཡོད་གི་ཡོད་རེད། དེ་ཡིན་དུས་དེ་ཚོ་ཐམས་ཅད་དེ་ད་བདུན་ཚིགས་རྩི་ལུགས་ཀྱི་སྟེང་གི་རྒྱབ་ལྗོངས་ཀྱི་ལྟ་གྲུབ་འདྲ་གཙོ་བོ་ན་འདྲ་དེ་གི་སྐོར་དེ་རེད། འདི་གནད་འགག་ཅིག་རེད་འདུག་རེད་བ། དེ་ནས་ད། ཕུང་པོ་གཏོང་སྟངས་དེ་གི་སྐོར་དེ་རེད། ད་ཕུང་པོ་གཏོང་སྟངས་དེ་གི་སྐོར་དེ་ལ་ད་མང་པོ་ཅིག་བཤད་གི་ཡོད་རེད་ད། ཁ་ཤས་ཀྱིས་བཤད་དུས་དེ་ལ་དེ་ནས་མར་ཤི་ཡོང་ན་དེ་ནས་ཤི་ཚར་དུས་ནི་ཁོ་རང་ག་འདྲ་ཟེར་ནས་ཤི་ཡོང་ན་དེ་རོ་དེ་དེ་འདྲ་ཟེར་བཞག་རྒྱུ་མ་གཏོགས་ཐུག་ཉན་མ་རེད་སྒུལ་ཉན་མ་རེད་ཟེར་དེ་འདྲ་ཟེར་བཞག་ཡོང་འདུག་བ། དེ་ཙང་དེ་འདྲ་བཤད་གི་ཡོད་རེད། ཁ་ཤས་ཀྱིས་ནི་དེ་འདྲ་ཟེར་གི་ཡོད་མ་རེད། ད་སྲོག་བཅད་དེ་འདྲ་རེད་ཚར་དེ་ནས་ད་ཕུང་པོ་དེ་ཚོ་མར་གྲོང་འདྲ་ཡིད་ཀྱིས་དེ་ནས་ད་ཁོ་རང་ཕུང་པོ་དེ་ཚོ་ཡར་རུག་རུག་ཟེར་ག་ནས་བཞག་དགོས་ན་བཞག་རུག་རུག་ཟེར་ནས་སྒུལ་ལས་དེ་ག་རེ་ཟེར་དགོས་ན་ཟེར་ནུག་ཡོད་རེད། དེ་མ་དགོས་ཀི་དེ་ནས་ད་སྲོག་བཅད་རིང་དུ་ནི་དེ་ནས་ད་ག་རེ་ཟེར་དགོས་རེད། ཅེས་ཁ་བཟང་དུ་གོ་མགོ་ནོར་དུ་གཏོང་ལ་སོགས་པ་དེ་འདྲ་ཟེར་དགོས་གསུངས་ཡོད་རེད་བ། དེ་འདྲ་ཟེར་གསུངས་ནས་འདྲ་འདྲ། དེ་མ་ཡིན་ན་ཡར་ཙུག་ཙུག་ཟེར་ནས་བཞག་རྒྱུ་ཟེར་གསུངས་ནས་འདྲ་འདྲ་དེ་འདྲ་ཟེར་གི་འདུག་ད་དེ་འདྲ་ཟེར་དུས་དེ་ལ་ད་དེ་གི་ཁྱད་པར་དེ་ད་དེ་ནི་ག་རེ་རེད། ད་ཐུག་ཆོག་རེད་ད་ཐུག་ཆོག་མ་རེད་ཟེར་ཡང་དེང་སང་དེ་འདྲ་མང་པོ་བཤད་གི་འདུག་བ། ད་མི་གཅིག་དུ་རུག་སེང་མ་ཤི་སོང་ན་ཤི་ཚར་དུས་དེ་ནི་ཕུང་པོ་དེ་སྒུལ་སོང་མི་སྒུལ་ཐུག་སོང་མི་ཐུག་ཟེར་ད་དེ་འདྲ་མང་པོ་དེ་འདྲ་ཟེར་དྲི་མ་ཤེས་མི་འདྲ་འདུག་ད་དེ་ཟེར་དུས་སྤྱིར་བཏང་འདྲ་ནི་ཡིན་ན་དེ་ནི་ཕུང་པོ་དེ་ག་འདྲ་ཟེར་ནས་ཤི་འོང་ན་ཞག་གསུམ་དུ་ཟས་ཀྱི་བར་དུ་སྒུལ་མི་ཉན་ཐུག་མི་ཉན་ཟེར་ན་དེ་འདྲ་བཤད་རྒྱག་ས་ཡང་འདུག་ད་དེ་གཙོ་བོ་དེ་ནི་ད་རྫོགས་ཆེན་གྱི་ཚན་རིག་དེ་ཚོ་ཁ་ཤས་ཀྱི་ནང་ལོགས་ལ་དེ་ནི་ཐུག་ད་ར་གི་ཐུན་རིམ་དེ་ཚོ་ཞག་གསུམ་དུ་ཟས་ཀྱི་བར་དུ་རྫོགས་ཀྱི་མ་རེད། དེ་མ་རྫོགས་པ་ཡིན་དུས་དེ་ལ་ཐུན་རིམ་མ་རྫོགས་ཀྱི་བར་དུ་དེ་ནི་རིག་པ་སྙིང་ག་ལ་དུ་རུག་ཟེར་ནས་གནས་རེ་ཡོད་རེད་ཡ། དེ་ནི་དེའི་ཚེ་ལ་དེ་ནི་ཐུག་རེག་དང་ནི་འགུལ་སྐྱོད་ལ་སོགས་པ་གང་ཡང་ཟེར་མི་རུང་གསུངས་ནས་དེ་འདྲ་གསུངས་ཡ་ས་ཡང་ཡོད་རེད། ཡང་དེ་འདྲ་ཟེར་ཆོག་རྒྱུ་ཡང་ཡོད་རེད། ཆགས་མེད་རིན་པོ་ཆེ་གི་གསུང་དེ་ཚོ་གི་ནང་ལོགས་ལ་དེ་ནི་མི་དེ་ཤི་སོང་ན་ས་འོག་ཆད་པ་དང་མཉམ་དུ་རོ་དེ་ཡར་ཙུག་ཙུག་ཟེར་ཡར་དེ་ནི་འཕོ་བ་རྒྱག་དགོས་ཟེར། འདི་རྒྱག་དགོས་ཆེད་ཀྱི་རྒྱུ་མཚན་ཅི་ལ་རེད་ཟེར་དུས་དེ་ལ་ད་འདི་གི་དེ་ནི་ད་དམིགས་པ་བཟུང་རྒྱུ་ལ་སྟབས་བདེ་ལེ་རེད་ཟེར། ད་དེ་འདྲ་ཡོད་རེད་བ། ད་སྤྱིར་བཏང་གི་ཁོ་ཅིག་སྤྱི་ཚོགས་ཀྱི་གནས་ལ་བཟང་ཆ་ཅན་འདྲ་ཁ་ཅིག་ལ་རོ་ཁོ་ཅུབ་ཅུབ་ཟེར་ཡར་ནི་མགོ་མགོ་ལ་ལ་ཙུག་ཙུག་ཟེར་ཡར་ནི་ཅིག་དམིགས་པ་ལ་ཁྱད་པར་ཡོད་རྒྱུ་མ་རེད། དེ་ཡིན་ན་ཡང་ཅིག་ད། དེ་ཚོ་བཟང་ཆ་མེད་དུས་འདྲ་ཡིན་ན་གང་ལྟར་ཀྱང་ཁོ་རོ་དེ་ཡར་ཙུག་ཙུག་འདྲ་ཅིག་ཡར་དེ་ནི་དེ་འདྲ་ཟེར་དམིགས་པ་བཟུང་ན་དེ་དམིགས་པ་དེ་བཟུང་སྟབས་བདེ་ལེ་རེད་གསུངས་དེ་ནི་དེ་འདྲ་གསུངས་ཡོད་རེད། དེ་མ་ཚད་ལས་ཀྱི་ད་ལྟ་དེ་ནི་བླ་མ་དེ་ཚོ་གི་ས་གཞི་གི་ནང་ལོགས་ལ་དེ་ནི་རྩྭ་ཤིང་རྒྱག་གི་འདུག་བ། རྩྭ་ཤིང་རྒྱག་དེ་ནི་དེ་ནི་ད་ལྟ་འདི་གི་རླུང་སེམས་དབུ་མ་ལ་བརྩིས་པའི་སྔགས་ན་ར་ཆུ་ཀླུང་རོལ་པའི་མདོ་ཟེར་གྱི་ཅིག་ད་རྫོགས་ཆེན་གྱི་རྒྱུད་ཅིག་རེད་འདུག་ད་དེ་གི་ནང་ན་གསུངས་ཡ་ཅིག་གི་ད་ར་སྙན་བརྒྱུད་ཀྱི་ནང་ན་འདུག་དེ་གི་ཁུངས་དེ། ད་དེ་གི་དེ་ནི་སྔགས་རྒྱག་དེ་ནི་སྐུད་པ་དམར་པོ་ལ་དེ་ནི་རྡོ་རྗེ་མདུད་པ་འདི་དེ་གཉིས་གཡས་གཡོན་གྱི་དེ་ནི་འདི་སྐེ་གི་དེ་ནི་རྩི་ཤིང་ཐུག་ལི་བས་དེ་ནི་དེ་གི་སྐེ་བསྡམས། དེ་འདྲ་ཟེར་གྱི་འདུག་བ། ད་དེ་ང་ཚོ་དགོན་པ་གི་དེ་འདྲ་ད་དེ་སྔོན་མ་བླ་མ་གི་ས་གཞི་དེ་འདྲ་གནང་གི་ཡོད་ས་རེད། ད་ར་གྲྭ་རྒན་རྣམ་པ་གི་ཆ་ཚང་གི་དེ་གི་ས་གཞི་འདི་མཛད་གི་འདུག་བ། ད་དེ་འདྲ་ཟེར་གི་ཡོད་རེད། ད་དེ་གཉིས་ཀ་རྦད་དེ་འགལ་བ་ལྟག་སྤྲོད་རེད་དེ་ཡོད་རེད། ད་ཁ་ཤས་ཀྱི་ཐུག་ལོ་ལོ་མ་སྒུལ་ལོ་ལོ་མ་ཟེར་ཏེ་ཁ་ཤས་ཀྱི་དེ་ནི་སྐེ་བསྡམས་ལ་ལ་ཙུག་ཙུག་ཟེར་ཡ་དེ་ནི་འདྲ་མི་འདྲ་ཟེར་གི་འདུག་ཡོད་རེད་བ། ད་དེ་འདྲ་ཟེར་དུས་དེ་ལ་ད་དེ་ག་རེ་ཟེར་དུས་གཉིས་ཀ་ལ་ཁུངས་འདུག་ཟེར། གཉིས་ཀ་ལ་ཁུངས་འདུག་དེ་གི་ནང་ནས་ད་ད་ལྟ་འགས་ཀྱི་སྒུལ་སྐྱོད་ཟེར་དེ་ནི་རྩྭ་ཙུག་ཙུག་ཟེར་ཡ་དེ་འདྲ་བཟོས་བསྡད་པ་ཡིན་ན་ཕལ་ཆེར་ད་གནད་འགག་ཅིག་ཡོད་ས་མ་རེད་བསམ་གྱི་འདྲ་ཅིག་འདུག་ད་དེ་རྒྱུ་མཚན་ག་རེ་ཟེར་དུས་དེ་ལ་ད་དེ་གི་ནང་འོག་ཆད་པའི་གི་ཐུན་རིམ་གི་སྐབས་སུ་སྒུལ་མི་ཆོག་ཅིག་གི་གནད་འགག་ཅིག་ད་དམིགས་བསལ་གི་འདི་རེད་བསམ་གྱི་འདྲ་ཅིག་མི་འདུག་གཙོ་བོ་དེ་ད་ལྟ་འགས་ཀྱི་འཕོ་བ་དེ་ཚོ་རྒྱག་དུས་ཡིན་ན་དེ་ནི་སྐྲ་ནི་འཐེན་དགོས། དེ་ནི་མགོ་སྔས་ཀྱི་སོགས་ལ་དེ་ནི་མི་འདན་གྱིན་འདྲ། དེ་ནི་རང་རང་སོ་སོ་གི་སེམས་དགའ་འདུག་ས་འདྲ་ཤོག་གི་དེ་ཚོ་ག་རེ་ཡོང་ན་དེ་ཚོ་སྔས་མགོ་ལ་འདུག་དགོས། བླ་མ་འདྲ་སུ་ར་གདན་ཡོང་འཕོ་བ་རྒྱག་ཡོང་ན་དེ་ནི་སྐྲ་ནི་འཐེན་དགོས་དེ་འདྲ་གསུངས་འདུག་བ། དེ་ཡང་གནད་འགག་ཅིག་འདུག་ད་ཁོ་སྐྲ་ནི་འཐེན་ཡོང་ན་དེ་སྐབས་དེ་དུས་ད་ལུས་པོ་གི་ཚོར་ཐུབ་ཡོད་མི་ཡོད་མི་ཤེས། དེ་གལ་སྲིད་ཚོར་འདྲ་ཐུབ་གི་ཡོད་ན་དེ་ནི་སྐྲ་ནི་འཐེན་བསྡད་པ་ཡིན་ན་ཡང་རིག་པ་དེ་དེ་ནི་ཡར་བལྟས་ཡོང་བ་ད་སྐྱོ་ལ། དེ་འདྲ་ཟེར་དུས་རིག་པ་གང་དུ་བལྟས་པ་དེ་ན་དེ་ནི་ཡང་རླུང་སེམས་ཀྱི་གནད་ཀྱི་དེ་ནི་ད་རྣམ་ཤེས་དེ་ནི་འཕོ་རྒྱུ་དེ་འདྲ་དེ་བཤད་གི་ཡོད་རེད་བ། ད་དེ་འདྲ་ཟེར་དུས་དེ་ལ་གནད་འགག་དེ་འདྲ་རེད་འདུག་དེ་ནི་དེ་ཡིན་དུས་དེ་ལ་ད་ག་རེ་ཟེར་དགོས་རེད། ཅིག་ཡར་སྒུལ་ཡར་ནི་དེ་འདྲ་ཅིག་ཟེར་ཡ་ལེ་ཅིག་གི་དེ་ནི་དམིགས་བསལ་གནད་དོན་དེ་འདྲ་ཅིག་ཡོད་ས་རེད་བསམ་གྱི་འདྲ་ཅིག་གི་རྒྱུ་མཚན་འདྲ་ཅིག་ཆེ་པོ་མི་འདུག་ཡིན་ན་ཡང་ད་སྒུལ་མི་དགོས་བཟོ་རྒྱུ་དེ་འགྲིག་གི་མ་རེད་ཟེར་ནས་བཤད་དགོས་ན་དེ་ལ་ཡང་ཅིག་ཁུངས་ནི་ཡོད་བསྡད་པ་རེད་འདུག་ཁུངས་ནི་འདུག་དེ་འདྲ་ཟེར་རེད། ད་དེ་འདྲ་ཡིན་དུས་དེ་ལ་སྤྱིར་བཏང་ནས་དེ་ནས་བསམ་བློ་གཏོང་སྟངས་དེ་ད་ང་རང་གི་གོ་བ་ལེན་སྟངས་འདྲ་དེ་ལ་ག་རེ་ལེན་གི་ཡོད་རེད་ཟེར་ན། ད་མི་གཞོན་པོ་འདྲ་གློ་བུར་གློ་བུར་དུ་ཤི་ཡོང་བ་འདྲ་ཡིན་ན་ལམ་སང་དེ་རྩྭ་ཤིང་དེ་རྒྱབ་ན་དཀའ་པོ་འདྲ་ཅིག་ཡོད་ས་ཨེ་རེད་བསམ་གྱི་འདྲ་ཅིག་ཡོད་རེད། ད་དེ་ན་ནི་ཁ་ཤས་ཚུར་བསུ་ཡོང་རྒྱུ་ཅིག་ཀྱང་ཡོད་རེད། དེ་ནས་དེ་ནང་བཞིན་ཅན་གྱི་ཁ་ཤས་དེ་རང་རྩ་བ་རང་ནས་དེ་ནས་ཤི་རྒྱུ་གི་དེ་ནས་ད་བློ་ཡུལ་ལ་མེད་ནས་ཤི་སྙིང་ཡིད་ལ་མེད་ནས་ཟེར་གྱི་ཅིག་ཡོད་བ། དེ་འདྲ་ཅིག་ཡིན་པ་ཡིན་ན་ལམ་སང་སྐེ་བསྡམས་དེ་འདྲ་ཟེར་ན་ཡང་ཅིག་ཁོ་ཚིག་པ་ཟ་རྒྱུ་གི་ཉེན་ཁ་ཡོད་རེད་བ། དེ། ང་མ་ཤི་གོང་ནས་ཁོ་ཚོ་གི་སྐད་གདངས་ན་དེ་འདྲ་ཟེར་གི་འདུག་བ་ཟེར་ཁོ་ཅིག་ཧ་གོ་གི་ཡོད་ན། དེ་འདྲ་ཟེར་ན་ཡང་ཅིག་ཁྱེད་ཀྱི་མཚམས་སྦྱོར་ངན་པ་འགྲོ་རྒྱུ་འདྲ་འདྲ་དེ་འདྲ་ཡོད་ས་རེད། ད་ནད་པ་ཚབས་ཆེན་འདྲ་འདྲ་དེ་ནས་དེ་ནང་བཞིན་ཅན་གྱི་ནད་ཡམས་ཡུན་རིང་པོ་ཟེར་ནས་རྒས་པ་ཚབས་ཆེན་འདྲ་དེ་འདྲ་ཡིན་ན་དེ་ཁོ་རྩ་ཆེན་དེ་རྒྱབ་རྒྱབ་པ་ཡིན་ན་ཡང་དེ་ཡང་གནད་འགག་ཅིག་རེད་འདུག་ག་རེ་རེད་ཟེར་དུས། ཁོ་དེ་ནས་ད་ནང་གི་ཐུན་རིམ་དེ་མ་རྫོགས་པ་གི་སྔོན་ནས་དེ་ནས་ད་སྐེ་གི་རྩིབས་མཆན་གཉིས་དེ་ནང་ཁ་ཅིག་ར་འདི་རེད་དེ་འོ་བྲང་གཉིས་ཀྱི་རྩ་དེ་གི་རྗེས་ནས་ཡང་ཡོད་གསུང་གི་ཡོད་རེད་བ། ད་དེ་འདྲ་ཡིན་དུས་དེ་ཚོ་དེ་མར་མནན་ཡ་ན་དེ་ནས་སྔགས་དང་ད་ད་ལྟར་གི་ཐབས་ལ་བརྟེན་དེ་ནས་དེ་ནས་མར་མནན་ཡ་དུས་དེ་ལས་དེ་ནས་རླུང་ཚུ་རོལ་དུ་འཕོ་ཐུབ་གི་མ་རེད། རླུང་ཚུ་རོལ་དུ་གང་འཕོ་མ་ཐུབ་པ་ཡིན་ན་རླུང་དང་སེམས་གཉིས་འཇུག་པ་གཅིག་པ་རེད། དེ་ནི་ག་ནས་འཕོ་གི་ཡོད་རེད་ཟེར་དུས་དབུ་མའི་ལམ་ནས་ཚུ་རོལ་དུ་ཚངས་བུག་ཏུ་འཕོ་ཐུབ་པ་ཡིན་ན་དེ་དུས་དེ་ལ་དེ་ནི་ད་ཁོ་ད་དག་པའི་ཞིང་ཁམས་དང་ནི་དེ་ནང་བཞིན་ཅན་གྱི་དེ་ནི་ངེད་ཀྱི་ཁ་དཔེ་ཅན་དེ་ཁྲིད་ད་ར་འཕོ་བ་གི་མཚམས་སྦྱོར་བ་དང་འཕོ་བ་གི་མཚམས་སྦྱོར་དེ་ཚོ་གི་ནང་ལོགས་ལ་རབ་དག་པའི་ཞིང་ཁམས་འབྲིང་ཐིག་ལེ་གཙང་མ་ཐ་མ་ཡང་མི་ལུས་ཆོས་ལྡན་དུ་སྐྱེ་བ་རྡོ་རྗེ་འཆང་གི་བཀའ་ཡེ་ཤེས་མཁའ་འགྲོའི་གསང་ཚིག་ཡིན་ཟེར་ནས་བཤད་ཡོད་པ་དེ་ཁོ་འཕོ་བ་ཟེར་གྱི་དེ་ག་རེ་རེད་ཟེར་དུས་དེ་ལ་ད་རྣམ་ཤེས་དེ་དེ་ནི། ད་ལྟ་གི་དབུ་མའི་ལམ་ནས་དེ་ནས་ཡར་ཚངས་བུག་ནས་འཕོ་ཐུབ་པ་དེ་ལ་དེ་ནས་འཕོ་བ་ཟེར་གྱི་དེ་དེ་རེད་བ། ད་འོ་དེ་འདྲ་གི་དེ་ནས་གནད་འདྲ་ཅིག་ཏུ་རུ་སོང་ནས་ཡོད་ས་རེད། དེ་རེད་ཟེར། དེ་ནས་ད་དེ་གི་དེ་ནས་ཅིག་ད་མི་དེ་ཁོ་རང་མར་ཤི་ཚར་དུས་དེ་ལ་དེ་ནས་ངེད་ཀྱི་ཡང་རུས་ཆོག་ཟེར་ཟེར་དུས་དེ་ནས་ཐག་པ་གི་སྒྲོག་དེ་ནས་ད་སྤྱིར་བཏང་གི་དེ་ནས་རྩ་ཆེན་རྒྱག་པ་ཙམ་མ་ཡིན་པ་གི་དེ་ནས་ཁ་ནང་སྣ་ནང་དུ་སོང་ནས་མར་བཙོག་པ་འབོ་མི་ཡོང་ཅེས་ལ་སྐད་གདངས་དེ་འདྲ་ཟེར་གི་འདུག་བ། ད་དེ་ཚོ་ཟེར་རྒྱུ་དེ་ནང་ཁ་ཅིག་ར་ཅིག་ད་ནང་གི་ཐུན་རིམ་དེ་ཚོ་ངེས་པར་ཅན་དུ་རྫོགས་ན་ཡག་ས་རེད་བསམ་གྱི་ན་ཅིག་དེ་འདྲ་ཅིག་འདུག་ད་ནང་གི་ཐུན་རིམ་དེ་ཚོ་མ་རྫོགས་ན་དེ་ཁོ་ད་རུང་ཤི་ཡོད་མ་རེད་བ། ད་ངོ་མ་བཤད་ན་དེ་ནས་ཁོ་ཤི་ཡོད་མ་རེད། མ་ཤི་དུས་ནས་དེ་ནས་ད་དེ་གི་སྒྲོག་གདངས་དེ་འདྲ་དྲང་མོ་ཟེར་དེ་ནས་ཡང་ཅིག་དེ་ས་ག་བོང་འདྲ་ཅིག་ཡོད་ས་རེད་བསམ་གྱི་ན་ཅིག་འདུག་ད་དེ་གི་དེ་ནས་ངེད་ཀྱི་ནང་གི་ཐུན་རིམ་ནང་རྫོགས་དུས་དེ་ཚོ་ཐམས་ཅད་དེ་སྲིད་པོ་ཧ་གོ་མ་རེད། དེ་མ་མཐའ་ཡང་ནི་ད་གྲོ་དེ་ཚོ་མ་ཡག་པོ་ཅིག་དེ་འདྲ་ཟེར་ནས་ཡེ་སོང་ནས་ས་རེད། ད་དེ་གི་ཁྱེད་ཚོ་གི་རེད། ཁྱེད་རོ་གི་གྲོ་དེ་ཚོ་ཆ་ཚང་མ་ཡེ་སོང་ནས་འདྲ་དེ་འདྲ་འདྲ་ཅིག་ཡོང་ན་དེ་ཡག་ས་རེད་བསམ་གྱི་ན་ཅིག་འདུག་དེ་ནས་དེ་ཚར་དུས་དེ་ལ་ད་ཅིག་ཁ་རོ་དེ་ཅིག་ཡར་རུབ་རུབ་ཟེར་ཡག་ཅིག་ན་ན་དེ་འདྲ་ཡིན་ན་གནད་འགག་ཡོད་ས་མ་རེད། ད་ངས་རྫོགས་ཀྱི་དེ་ད་ར་བསྡམས་སྐེ་བསྡམས་དེ་ནས་ད་ཐག་པ་གི་བསྡམས་དེ་འདྲ་ཟེར་རྒྱུ་ན་འདྲ། དེ་ནས་ས་ལ་བཞེངས་རྒྱུ་ན་འདྲ། ས་ལ་རྒྱག་རྒྱུ་ན་འདྲ། དེ་འདྲ་གི་རིགས་ཀྱི་དེ་ནས་ཟེར་རྒྱུ་དེ་ཚོ་དེ་ངེས་པར་ཅན་དུ་དེ་ནས་ཐུན་རིམ་དེ་ཚོ་རྫོགས་དགོས་མ་གཏོགས་དེ་ཐུན་རིམ་དེ་ཚོ་མ་རྫོགས་པ་ཡིན་ན་དེ་ནས་ད་མི་ཤི་བ་ལ་མ་རེད། དེ་མི་མ་ཤི་གོང་ནས་ད་དོང་ནང་ན་སླེབས། དེ་ནས་ས་ལ་བཞེངས། དེ་ནས་དེ་ནང་བཞིན་ཅན་གྱི་ཐག་པའི་སྒྲོག་དེ་འདྲ་ཟེར་དེ་ལ་འདྲ་ཅིག་རེད་ཡོད་ར། དེ་ཡིན་དུས་དེ་ལ་དེ་ཚོ་དེ་ངེས་པར་ཅན་དུ་དེ་འདྲ་ཟེར་ནས་དགོས་འདུག་ཟེར། དེ་ནས་ད་ཁ་ཤས་ཀྱིས་དེ་ནས་ད་དེང་སང་ངེད་ཀྱི་ས་ཆ་ནས་ད་ཕུང་པོ་དེ་ད་ཡུན་རིང་པོ་ཁྱོན་ནས་བཞག་དེ་ནས་དེ་ནས་ཉར། དེ་ནས་དགོངས་རྫོགས་མ་ཡོང་གི་བར་དུ་དེ་འདྲ་ཟེར་ཉར། དེ་ནས་དགོངས་རྫོགས་ཀྱི་ཚེ་ལ་དེ་ད་དེ་ལ་ཅིག་གཟུངས་ཁྲུས་ཟེར་རྒྱུ་རེད། དེ་ནང་བཞིན་ཅན་གྱི་བསང་ཆོག་ཟེར་རྒྱུ་རེད། ད་དེ་ནས་འདྲ་མི་འདྲ་ཟེར་གི་ཡོད་རེད་བ། ད་དེ་ཚོ་དེ་དེ་ནས་མ་བཞག་ན་དེ་ནས་ཡང་ཅིག་ད་དེ་སྡུག་པོ་རེད་ཟེར་ཁ་འདྲ་ཅིག་དེ་འདྲ་གི་རྣམ་པ་འདྲ་ཅིག་འདུག་བ། ད་དེ་གི་སྐོར་དེ་ཡང་ཅིག་དམིགས་བསལ་ཤེས་དགོས་ཀྱི་འདྲ་ཅིག་རེད་འདུག་ད་དེ་ལ་ག་རེ་རེད་ག་རེ་ཡིན་ནོ་རེད་ཟེར་ན། ད་སྤྱིར་བཏང་འདྲ་ནས་ཡིན་ན་དེ་ནས་ད་ཚེ་འདི་གི་སྟེང་གི་དེ་ནས་ད་ཚེ་རིང་པོ་ཐོབ་བསྡད་པ། མ་མཐའ་ཡང་ན་དེ་ནས་ད་སྐྲ་རྒན་ཡང་ས་མཐོང་བ་ཟེར་གི་ཡོད་རེད། ད་རང་གི་དེ་ནས་རང་གི་བུ་རྒྱུད་དེ་གི་བུ་དེ་བུ་རྒྱུད་ཀྱི་བུ་དེ་དེ་ནས་ཚ་བོ་ཚ་མོ་ཟེར་གི་རེད་བ། ད་རང་ཉིད་ཨ་མྱེས་ཨ་མྱེས་ལ་འགྱུར་བསྡད་པ། དེ་གི་བུ་རྒྱུད་དེ་ཚོ་ཐམས་ཅད་ལ་ཡང་མྱེས་ཟེར་གི་འདུག་བ། ད་དེ་གི་གི་ཡ། ཨ་མྱེས་ཀྱི་ཕ་ཟེར་མི་འདྲ། ད་ཨ་མྱེས་ཀྱི་ཕ་མ་ཟེར་མི་འདྲ། ད་མི་རབས་བཞི་དེ་འདྲ་ཟེར་ནི་རེད་བསྡད་པ། དེ་འདྲ་གི་རིགས་དེ་འདྲ་ཁ་ཅིག་ར་སྐྲ་རྒན་ཟེར་གི་ཡོད་རེད། སྐྲ་རོ་ཟེར། ད་དེ་ནང་བཞིན་ཅན་གྱི་དེ་ནས་ད་ལོ་60་ཡན་ཆོད་ལོ་གྲངས་ཀྱི་སྟེང་ནས་ལོ་60་ཡན་ཆད་སོང་བསྡད་པ་ཟེར་སོང་ནི་འདྲ་འདྲ། དེ་ནས་ཤི་དུས་ཡིན་ན་དེ་ནས་གནད་གཅོད་མེད་པ་གི་སྟེང་ནས་འཇམ་པོ་ཟེར་ནས་མར་ཤི་སོང་བ། དེ་ནང་བཞིན་ཅན་གྱི་ཚེ་འདི་གི་སྟེང་གི་དེ་ནས་ད་ཡུགས་ས་འདྲ་དེ་འདྲ་རེད་མ་བསྡད་པ། ཡང་ན་དེ་ནས་བུ་རྒྱུད་དེ་ན་མང་པོ་ཤི་མ་བསྡད་པ། ད་དེ་འདྲ་གི་རིགས་ཀྱི་ཚེ་འདི་གི་སྟེང་གི་དེ་ནས་ཡང་ཅིག་སྐྱིད་པོ་བདེ་མོ་རེད་བསྡད་མཁན་དེ་འདྲ་གི་རིགས་དེ་གི་དེ་ནས་ཕུང་པོ་དེ་ལ་གཡང་ཡོད་གསུང་གི་ཡོད་རེད་ད། སྐྲ་རྒན་གཡང་ཅན་གྱི་སྐྲ་རྒན་གཡང་ཅན་གྱི་རོ་གསུངས་ནས་ནི། དེ་འདྲ་གི་རིགས་དེ་དེ་ནས་ད་ཕུང་པོ་མི་ཕེབས་ནས་ནི་དེ་ནས་ཁྱོན་ནས་ཉར་འདུག་རྒྱུ་རྫས་གསུངས་འདྲ། གལ་སྲིད་དེ་ནས་ཁྱོན་ནས་ཉར་ནས་དེ་ནས་ཞག་ཚི་ནི་མ་ཟད་པ་ཡིན་ན་ཡང་ནི་དེ་ནས་ཡང་ཅིག་དེ་ཚོ་ཐམས་ཅད་ཀྱི་ད་ཅིག་དུས་ཡུན་རིང་པོ་ལ་བཞག་དེ་ནས་གཡང་སྐྱོབ་ཟེར་གཡང་འགུགས་ཟེར་གཡང་ལེན་ཟེར་དེ་འདྲ་འདྲ་མི་འདྲ་ཟེར་དགོས་གསུངས་ནས་དེ་འདྲ་གསུང་རྒྱུ་ཡོད་རེད། ད་དེ་མ་ཡིན་པ་གི་དེ་ནས་ད་རོ་འཕར་བ་ཐམས་ཅད་འདྲ་ཁ་ཅིག་ར་ཡུན་རིང་པོ་ཉར་འདུག་དགོས་རྫས་ཡོད་ས་ཅིག་ཕལ་ཆེར་མེད་རྒྱུ་འདྲ་ཅིག་རེད། དེ་ནས་ག་རེ་གསུངས་འདུག་ཟེར་དུས་དེ་ལ་དེ། ད་ལྟ་ངེད་ཀྱི་སྡེ་སྲིད་ཀྱི་འབེ་ཁ་དེ་སོགས་ཀྱི་ནང་ལོགས་ལ་ཡང་ན་དེ་ནས། སྐྱེ་མེད་ཐུགས་དམ་བཞུགས་པ་ན་མ་གྲོལ་བར་དུ་སྤང་བ་ཟ་གསུངས་ནས་ནི་ཐུགས་དམ་བཞུགས་བསྡད་པ་ཡིན་ན་ཐུགས་དམ་དེ་མ་གྲོལ་གྱི་བར་དུ་དོ་ཟེར་ནས་ནི་ད་བཞག་དགོས་ཀྱི་རེད་ཟེར། ཅི་ཞིག་ཡོན་ཏན་ལྡན་པའི་ཚེ་ཚོ་ཞག་བདུན་དེ་ནི་གཏོང་བ་ཅི་གསུངས་དེ་ནི་ད། ད་ཧ་ཅང་དུ་རུ་ཟེར་ནས་ད་ཚེ་འདི་གི་སྟེང་གི་ཡོན་ཏན་ཅན་མཛད་གསུངས་ནི་འདྲ་འདྲ། ཚེ་འདི་གི་སྟེང་གི་མི་ཆེ་ཡག་དེ་ནི་མི་རྩ་ཆེ་ཡག་མཛད་གསུངས་ནི་འདྲ་འདྲ། དེ་འདྲ་གི་རིགས་དེ་ཚོ་ཐམས་ཅད་འདྲ་ཁ་ཅིག་ར་ཞག་མ་བདུན་གི་དེ་ནི་ཡོད་ཚར་དུས་དེ་ལ་དེ་ནི་གཏོང་རྒྱུ་དགོས་ཟེར། ཐ་མ་རང་བཞིན་ཕུང་པོའི་རིགས། རྣམ་ཤེས་ཡུན་དུ་ངེས་མེད་ཀྱང་། རིན་ཐང་སེ་དང་ཡི་བཀག་པའི་ཞག་གི་འདས་ནས་གཏོང་བར་ས་གསུངས་འདི་ནི་དེ་ནི་ད་ལྟ་འགའ་གི་ཁ་རོག་གི་མི་འདྲ་རེ་མཐའ་གཅིག་ར་དེ་ནི་ད་རྣམ་ཤེས་དེ་སྤྱིར་བཏང་ཕུང་པོ་ལ་ག་རེ་སུ་གནས་དང་མི་གནས་དེ་མཐའ་གཅིག་ཏུ་ངེས་པ་ཡོད་མ་རེད་དེ། ག་ཚད་རིང་བ་ཡིན་ན་ཡང་ན་དེ་ནི་ཞག་གསུམ་དང་སེ་ཀ་ཞག་སེ་བཞི་ཟེར་བ་དང་རིན་ཐང་སེ་དང་ཡི་བཀག་པའི་དེ་ནས་ད་ལྟ་ཞག་བཞི་འདས་ནས་གཏོང་བར་ས་གསུངས་ནས་ནི་ཞག་མ་བཞི་དེ་ནས་ཡོད་ཚར་དུས་དེ་ནས་ནམ་དོན་དུ་ལ་དུ་རུ་སོང་ད་ཕུང་པོ་དེ་ཕུད་ཆོག་གི་རེད་གསུངས་ནས་དེ་ནས་གསུང་གི་ཡོད་རེད། ད་དེ་འདི་གི་སྤྱིར་བཏང་གི་ཡུལ་ལུང་གི་སྟེང་གི་ཡང་ཅིག་ལྟ་སྟངས་དང་བརྩི་སྟངས་རྫོགས་དགོས་ན་འདྲ་དེ་འདྲ་ཅིག་ཡོད་རེད་མ་གཏོགས། ད་ཡང་ཅིག་གཞུང་ལུགས་ཀྱི་རྒྱབ་ལྗོངས་ཀྱི་སྟེང་ནས་བཤད་ཡོང་བ་ཡིན་ན་ད་ཡིན་ན་མིན་ན་དེ་རུ་ཟེར་ནས་ནི་ཡུན་རིང་པོ་ཉར་འདུག་ཅིག་དེ་འདྲ་འདྲ་གི་སྐད་ཆ་དེ་མི་འདུག་དེ་ནས་ལྷག་པར་དུ་དེ་ནས་ད་ཅིག་རོ་སྡུག་ག་འདྲ་ཟེར་དགོས་མ་ནི་ད་རབ་བྱེད་ཟེར་རྒྱུ་འདྲ་འདྲ། མཛེ་རོ་ཟེར་རྒྱུ་འདྲ་འདྲ། དེ་ནང་བཞིན་ཅན་གྱི་དེ་ནས་ཡུགས་ས་ཟེར་རྒྱུ་འདྲ་འདྲ། དེ་ནང་བཞིན་ཅན་གྱི་ཤི་ནི་རེད་གསུངས་ནས་མཛེ་གསུངས་ནས་འདྲ་འདྲ། དེ་འདྲའི་གི་རིགས་དེ་ད་ཉར་བསྡད་ན་ཅི་ཡག་གི་ཡོད་ས་མ་རེད། དེ་འདྲ་ཡིན་དུས་ཡང་དེ་ཚོའི་གི་རིགས་དེ་ཚོ་ཐམས་ཅད་དེ་ད་ཅིག་ཕར་བཏང་བཞག་ན་ཡག་གི་ཡོད་པ་དེ་འདྲ་ཅིག་རེད། ད་དེ་ཚོ་འདྲ་འདྲ་རེད། ཡང་དེ་ཚོ་དེ་ཡང་དེ་ནམ་རྒྱུན་ང་ཚོ་གི་དེ་ནས་ག་ཞུ་དགོས་རེད་ཅེ་ན་ལག་ལེན་གྱི་སྟེང་ནས་ཟེར་དགོས་མ་རེད། ད་ལག་ལེན་གྱི་སྟེང་ནས་ཡང་ཅིག་ཤེས་དགོས་རྒྱུ་གི་དོན་དག་དེ་ནས་ད་དེ་གི་ཅིག་ལག་ལེན་ད་ལྟ་ང་ཚོས་ཟེར་འདུག་གི་ཡོད་པ། དེ་ནས་ལག་ལེན་ཟེར་འདུག་གི་ཡོད་པ་དེ་ཚོ་གི་རྒྱབ་ལྗོངས་ཀྱི་དེ་ནས་ད་ལྟ་གྲུབ་ཟེར་དགོས་ན་འདྲ་རྣམ་གཞག་དེ་ཚོ་ཐམས་ཅད་དེ་ཡང་དེ་ནས་རྒྱབ་ལྗོངས་ཀྱི་ལྟ་གྲུབ་རྣམ་གཞག་ཡང་ཡོད་བསྡད་པ་གཅིག་ནས། གཉིས་ནས་དེ་ཚོ་ལ་ཁུངས་ཡང་ཡོད་བསྡད་པ། དེ་ནས་སྔ་མ་དང་མཁས་པ་སྔ་མ་དེ་ཚོ་ཐམས་ཅད་ཀྱི་ཁུངས་ཡང་ཡོད་བསྡད་པ། དེ་ནས་རང་གི་ལག་ལེན་དེ་ཚོ་ཡང་དེ་དང་མཐུན་བསྡད་པ་དེ་འདྲ་ཅིག་ཡོང་ན། ད་ཡག་པོ་ཡོད་རེད། དེ་གི་ད་དེ་ནས་རེ་རེ་བཞིན་དུ་དེ་འདྲ་ཟེར་ནས་ཞུ་ནི་ཡིན། ད་དེ་གི་ཕལ་ཆེར་ད་བར་དོ་དང་འབྲེལ་བསྡད་པའི་གི་སྐོར་དེ་ཚོ་མང་ཆེ་ཤོས་ཅིག་ཞུ་གྲུབ་པའི་གི་སྐད་ཆ་འདྲ་ཅིག་ཡིན། ད་སྐབས་འདི་གི་སྐབས་སུ་ཡིན་ན་ད་རིང་དེ་འདྲ་ཞུ་འདུག་གི་དེ་ཚོ་ཐམས་ཅད་ནང་སྐད་ཆ་རེ་ད་སྤྱི་རིམ་གི་སྦྱང་བཤད་གི་སྟེང་ན་འབྲེལ་བ་དམིགས་བསལ་ཅིག་མི་འདུག་མི་འདུག་དེ་ཡིན་ན་ཡང་ད་ང་ཚོ་གི་དེ་ནས་རྒྱུན་ལྡན་ལག་ལེན་དང་དེ་ནས་འཚོ་བ་གི་ནང་ན་ཧ་ཅང་གལ་ཆེན་རྐྱང་རྐྱང་རེད་འདུག་དེའི་རྒྱུ་མཚན་གྱིས་དེ་འདྲ་ཟེར་ནས་མར་ཞུ་ལེ། དེ་ནས་སྐྱེ་བ་འགྲུབ་ཚུལ་ནི་ཟེར། ད་དེ་གི་བར་སྲིད་ཞུས་ཚར་ལེ་གི་སྐད་ཆ་འདྲ་ཅིག་ཡིན། དེ་ནས་མར་ད་སྐྱེ་བ་འགྲུབ་ཚུལ་བཤད་ལ། དེ་ནས་སྐྱེ་སྲིད་ལ་འཇུག་པའི་ཚེ་སྐྱེ་གནས་བཞི་ལས་རྫུས་ཏེ་སྐྱེས་ན་གནས་ལ་སྲིད་པ་སྐྱེ་གནས་སྐྱེ་རིགས་པའི་ཆགས་སྡང་ཅུང་ཟད་ཀྱིས་སྦྱར་བ་ལྟ་བུའི་ཆེ་ཆུང་རེ། གྲོང་དེ་སྐྱེ། ཆེ་ཆུང་རེ། གྲོང་དེ་སྐྱེ། ད་འདི་གྲོང་དེ་ཟེར་གྱི་འདུག་དེ་ཁྱེད་རྣམ་པ་ས་དཔེ་ནང་ན་ག་རེ་འོང་ཞིང་འདི་ལ་གྲོང་དཔེ་མང་པོ་འདུག་ད་དེ་གི་རྒྱུད་སྡེ་ཕྱི་ནང་གི་དཔེ་ཁ་ཤས་ཀྱི་ནང་ལ་ཀྲོང་དེ་སྐྱེ་ཟེར། ཀ་ར་བཏགས་ཀྲ་ན་རོ་ཀྲོ་ང་ཟེར་གྱི་ཀྲོང་། ཡང་ཁ་ཤས་ནང་ཀ་ར་བཏགས་ཀྲ་ན་རོ་ཀྲོང་ཡི་ཀྲོང་ཟེར་དེ་ནི་ཀྲོང་དེ་སྐྱེ། ཁ་ཤས་ཀྱི་ནང་ན་གྲོང་དེ་སྐྱེ། དེ་ནས་ད་ཁ་ཤས་ཀྱི་ནང་ན་གྲོང་ས་མཐའ་ཅན། ཁ་ཤས་ཀྱི་ནང་ན་གྲོང་ས་མཐའ་མེད་ལས་སྣ་ཚོགས་པ་འདུག་སྣ་ཚོགས་པ་འདུག་དེ་ད་འདི་གི་ཚིག་དེ་ལ་མར་བལྟས་ཡོང་བ་ཡིན་ན་དེ་ཚོ་ཡིན་ས་མ་རེད། འདི་ན། རྫུས་ཏེ་སྐྱེ་བ་ཡིན་ན་ད་ཅུང་ཟད་སྦྱར་བ་ལྟ་བུའི་ཆེ་ཆུང་རེ་ལས་ཀྲོང་ངེ་སྐྱེ་ཡིན་ས་རེད་ད། ཀྲོང་ངེ་སྐྱེ། རིམ་པ་བཞིན་དུ་ད་ལུས་གྲུབ་དགོས་ཡོད་མ་རེད། སྐད་ཅིག་ཙམ་གྱིས་དེ་ནས་ལུས་ཆ་ཚང་མ་དུ་ལོག་ཟེར་དེ་ནས་གྲུབ་འགྲོ་གི་ཡོད་རེད། དེ་འདྲ་ཅིག་ཡིན་ས་རེད་ད། ཀྲོང་ངེ་དེ་འདྲ་ཟེར་ནས་སྐྱེ་འགྲོ་གི་རེད་ཟེར། དེ་རེད། ད་དེ་འདི་གི་སྟེང་ནས་དེ་ནས་ད་གནས་གང་དང་གང་དུ་སྐྱེ་དགོས་ཡོད་ན་ང་ཚོ་མངོན་པ་མཛོད་ལ་སོགས་པ་གི་སྐབས་སུ་ཡང་དེ་འདྲ་རེད་བ། ལས་དེ་ལ་དེ་ནས་སྲིད་པ་གི་སོས་བཏབ་དེ་ནས་ད་སྐྱེ་དགོས་ཡོད་རེད་མ་གཏོགས། ལས་ལ་སྲིད་པས་སོས་མ་བཏབ་པ་ཡིན་ན་དེ་ནས་ད་ལྟ་གི་ལས་ཀྱི་རྣམ་སྨིན་དེ་དུ་ལོག་ཟེར་ནས་སྨིན་ཐུབ་ཀྱི་ཡོད་མ་རེད། དེའི་རྒྱུ་མཚན་གྱིས་དེ་ནས་སྐྱེ་བ་གང་དུ་ལེན་དགོས་ཡོད་ན་དེ་ནས་དེ་ལ་སྲིད་པ་སྐྱེ་དགོས་ཡོད་རེད་ཟེར། ཁྱབ་པ། དེ་སྐྱེ་དུས་ད་འདི་ལ་དོགས་པ་ག་རེ་ཡོད་རེད་ཟེར་ན། ད་འོ་ན་དམྱལ་བ་ལ་སྐྱེ་བར་ཟེར་བའི་སྐྱེ་འགྲོ་མཁན་གྱི་གང་ཟག་ཅིག་ཡིན་པ་ན་ཁོ་རང་གི་དམྱལ་བ་ལ་ག་རེ་ཟེར་ནས་སྲིད་པ་སྐྱེ་དགོས་ཡོད་རེད་ཟེར། དམྱལ་བ་ལ་སྲིད་པ་སྐྱེ་གི་མེད་ན་དེ་ནི་ཁོ་རང་སྲིད་པ་གི་སོས་བཏབ་དེ་ནི་དམྱལ་བ་གི་རྣམ་སྨིན་གྱི་ཕུང་པོ་དེ་ག་འདྲ་ཟེར་ནས་གྲུབ་ཀྱི་ཡོད་རེད་ཟེར་ནས་སྐྱེ་ཡོང་དུས། ད་འདི་ལ་དེ་ནི་ད་ལྟ་ཁྲིད་དེ་ཚོ་ཐམས་ཅད་ཀྱི་ནང་ནས་ག་རེ་གསུང་དགོས་ཟེར་དུས་དེ་ལ། ད་ཁོ་རང་ཧ་ཅང་དུ་རུ་ཟེར་ནས་གྲང་ཞིང་། དེ་ནི་ད་འཁྱག་པ་གི་ཚོར་བ་ཅིག་སྐྱེས་དེ་ནི་དྲོད་ལ་སྲིད་པ་སྐྱེ་རེད་ཟེར། དྲོད་ལ་སྲིད་པ་སྐྱེ་ཡོང་དུས་དེ་ལ་དེའི་དེ་ནི་ད་དམྱལ་བ་ལ་སྐྱེ་བའི་གི་ལས་དེ་ལ་སོས་བཏབ་དེ་ནི་ཚ་དམྱལ་ལ་སྐྱེ་འགྲོ་གི་རེད། ཡང་ཧ་ཅང་ཚ་བ་ཆེ་བ་དང་ནི་དེ་ནི་ཧ་ཅང་དེ་ནི་དྲོད་ཧྲིལ་ཁོ་ལི་གི་དེ་འདྲ་དྲོད་ཆེ་བའི་གི་ཚོར་བ་ཤུགས་ཆེན་པོ་ཅིག་ཡོང་དེ་ནི་དེའི་གི་དེ་ནི་གྲང་བ་ལ་སྲིད་པ་སྐྱེ་དེ་ནི་དེའི་སྲིད་པ་དེ་གི་དེ་ནི་གྲང་དམྱལ་ལ་སྐྱེ་བའི་ལས་ལ་སོས་བཏབ་དེ་ནི་ཡང་ཅིག་གྲང་དམྱལ་ལ་སྐྱེ་བ་དེ་འདྲ་ཡོད་རེད་ཟེར་དེ་ནི། འོ་དེ་འདྲ་ཟེར་དེ་ནི་ད་བཤད་ཀྱི་ཡོད་རེད། གང་ལྟར་དེ་ནི་རྫུས་སྐྱེས་ཡིན་ན་ཡང་ན་དེ་ནི་གནས་ལ་སྲིད་པ་སྐྱེ་གསུངས་འདུག་འདི་ནི་གནས་ལ་སྲིད་པ་སྐྱེ་གསུངས་འདུག་གང་ལྟར་དེ་ནི་སྲིད་པ་གི་མཚམས་སྦྱར་དེ་ནི་ད་སྐྱེ་དགོས་ཡོད་པ་རེད། དྲོད་གཤེར་ལ་སྐྱེས་ན་དྲི་དང་རོ་ལ་སྲེད་པའི་ཆགས་སྡང་གིས་ཅུང་ཟད་སྦྱར་བ་ལ་སྐྱེ། མངལ་དང་སྒོ་ང་ལ་སྐྱེས་ན་ཕ་མ་འདོད་པ་སྤྱོད་པ་མཐོང་ནས་ཆགས་སྡང་གིས་ཅུང་ཟད་སྦྱར་བ་ལ་སྐྱེ་བ་འཛིན་པ་ཡིན་ཟེར། དེ་ཡང་བར་དོའི་གནས་སྐབས་ཀྱི་རང་བཞིན་གཡོ་བའི་རླུང་། རླུང་རྣམས་ཐིམ་ནས། བར་དོའི་གནས་སྐབས་ཀྱི་རང་བཞིན་གཡོ་བའི་རླུང་རྣམས་ཐིམ་ནས་སྣང་མཆེད་ཐོབ་གསུམ་དང་འོད་གསལ་ཕྲ་མོ་རེ་འཆར་ཏེ། འོད་གསལ་དེ་ལས་སླར་ཉེར་ཐོབ་ཤར་བ་ན་སྐྱེ་སྲིད་འཛིན་ལ་ཟེར། ད་ཁ་སང་གི་ཚེ་འདི་གི་སྟེང་གི་དེ་ནས་འཆི་བ་དེ། འཆི་བ་གི་ཐིམ་རིམ་དེ་སོང་། དེ་ནས་དེ་གི་ཐིམ་རིམ་རྫོགས་པ་དང་མཉམ་དུ་དེ་ནས་ད་ལོག་ལྡོག་གི་དེ་ནས་ཐོབ་པ་ཤར་བ་དང་བར་སྲིད་གྲོལ་ཡོང་འདུག་བ། ད་བར་སྲིད་པ་དེ་སྐྱེ་བ་ལེན་པའི་གནས་སྐབས་སུ་ཡང་ན་ཡང་སྣང་མཆེད་ཐོབ་པ་དང་འོད་གསལ་ཕྲ་མོ་རེ་ཐིམ་རིམ་ཕྲ་བ་ཅིག་ཤར་ཏེ། དེ་ལས་དེ་ནས་ད་འོད་གསལ་ཤར། འོད་གསལ་ཕྲ་མོ་ཅིག་ཤར་ཏེ་དེ་གི་སྲིད་ཀྱི་དེ་ནས་ལོག་ལྡོག་གི་ཐོབ་པ་ཤར་བ་དང་མཉམ་དུ། འདི་ནི་ཉེར་ཐོབ་གསུངས་འདུག་ད་གཅིག་པ་རེད། ད་མདོར་ན་ཉེར་ཐོབ་ཟེར་ན་ད་ལྟ་འདི་གི་ཉེར་ཐོབ་ཀྱི་རྟོགས་བྱ་ནག་ལམ་པ་དེ་ཤར་དེ་ནི་དེ་ནི་སྐྱེ་བ་གྲུབ་འགྲོ་གི་རེད་གསུངས་པ་རེད། ཉེར་ཐོབ་ལས་མཆེད་པ། མཆེད་པ་ལས་སྣང་བ། སྣང་བ་ལས་ཀུན་རྟོག་རྣམས་སྐྱེ་ཞིང་། སྣང་བ་བཞོན་པའི་རླུང་ལས་རྣམ་ཤེས་ཀྱི་རྟེན་བྱེད་པའི་ནུས་པ་ཁྱད་པར་ཅན་དུ་བྱུང་བའི་རླུང་ཁམས་སྐྱེ་ལ། རླུང་ཁམས་ལས་དེ་འདྲ་མེ་ཁམས་དང་། མེ་ཁམས་ལས་དེ་འདྲ་ཆུ་ཁམས། ཆུ་ཁམས་ལས་དེ་འདྲ་ས་ཁམས་རྣམས་སྐྱེ་ཞིང་འབྱུང་བ་དེ་དག་ལས་ཕུང་པོ་ལ་སོགས་པ་འཕེལ་བར་བཤད་དོ་ཟེར། འོ་ད་དེ་འདྲ་བཤད་ཀྱི་ཡོད་རེད་ད། ད་དེ་འདྲ་ཟེར་དུས་ན་དེ་ནི་རྣམ་ཤེས། ད་སྣང་མཆེད་ཐོབ་པ་དེ་ཚོ་ཤར། དེ་ནས་སྣང་མཆེད་ཐོབ་པ་དང་ཀུན་རྟོག་80་དེ་ཚོ་རིམ་པ་བཞིན་དུ་ཇེ་རགས་ཇེ་རགས་ཟེར་དེ་ནས་ཀུན་རྟོག་80་ཤར། ཀུན་རྟོག་80་དེ་ཚོ་ཐམས་ཅད་ལས་དེ་ནས་སོ་རོ་གི་ད་གཟུང་འཛིན་རགས་པ་དེ་ཚོ་ཐམས་ཅད་ཤར་དེ་ནས་དེ་འདྲ་ཟེར་བཤད་ཀྱི་ཡོད་རེད། ད་འདི་སྤྱིར་བཏང་གི་དེ་ནས་བླ་མའི་རང་གི་ད་སྐྱེ་མཆེད་ཀྱི་རྣམ་གཞག་དེ་ཚོ་ཆ་ཚང་འགྲོ་ལུགས་གཅིག་གི་སྟེང་ནས་འགྲོ་འདུག་ཡོད་རེད་བ། ད་སྐྱེ་བ་འཆི་བ་ནས་ཚུར་སྐྱེ་བ་ལེན་དེ་ནི་མ་ཡི་མངལ་དུ་སྐྱེ་དགོས་ཀྱི་ཡོད་ན། ད་དེ་ག་རེ་སྐྱེ་བ་ལེན་དགོས་ཡོད་ན་དེའི་སྐབས་སུ་ཡང་ཡང་བསྐྱར་ངེས་ཀྱི་འོད་གསལ་ལས་དེ་ནས་ཉེར་ཐོབ། ཉེར་ཐོབ་ལས་དེ་ནས་མཆེད་པ། མཆེད་པ་ལས་སྣང་བ་ཟེར་ནས་སྲིད་ཞིའི་དོ་རུང་ཟེར་ཡོང་དགོས། ཡང་དེ་ནས་མར་ཤི་ཡོང་དུས་སང་ཉིན་ཤི་བའི་གནས་སྐབས་སུ་ཡང་ཅིག་ལུགས་འབྱུང་གི་སྒོ་ནས་དེ་ནས་སྣང་བ་མཆེད་པ། སྣང་བ་མཆེད་པ་ཉེར་ཐོབ་ཟེར་དེ་ནས་མར་འགྲོ་གི་འདུག་བ། ཡང་དེ་གི་གང་ཟག་དེ་གི་མར་འོད་གསལ་ལ་སོང་དུས་ནས་འོད་གསལ་ལས་ཡང་བར་སྲིད་ལས་ཚུར་སྐྱེ་ཡོང་དུས་དེ་ལས་ཡང་ཅིག་ལུགས་ལྡོག་གི་སྒོ་ནས་དེ་ནས་ཉེར་ཐོབ། ཉེར་ཐོབ་ལས་དེ་ནས་མཆེད་པ། མཆེད་པ་ལས་སྣང་བ་ཟེར་དེ་ནས་ཡང་ཅིག་དེ་འདྲ་ཇི་མ་ཇི་བཞིན་དུ་རུང་ཟེར་ནས་སྐོར་ར་རྒྱག་ནས་འགྲོ་འདུག་ཡོད་རེད་གསུངས་པ་རེད། དེ་འདྲ་ཟེར་དུས་དེ་ལ་ད་འདི་གི་རྡོག་རྡོག་དེ་ག་རེ་རེད་ཟེར་དུས་དེ་ལ། མར་ཤི་བའི་གནས་སྐབས་སུ་དེ་ནི་ད་རིམ་པ་བཞིན་དུ་རགས་པ་ནས་མར་ཕྲ་བ་ལ་ཇེ་ཕྲ་ཇེ་ཕྲ་ཟེར་ནས་མར་བསྡུ་གི་ཡོད་པ་དང་ནི། སྐྱེ་བའི་གནས་སྐབས་སུ་བར་སྲིད་ལ་སྐྱེས་ན་འདྲ། དེ་ནང་བཞིན་ཅན་གྱི་སྐྱེ་སྲིད་ལ་སྐྱེས་ན་འདྲ། ག་རེ་ལ་སྐྱེ་གི་ཡོད་ན་དེ་ནི་ཕྲ་བ་ནས་ཚུར་རགས་པ་ལ་དུ་རུང་ཟེར་ནས་ཡོང་གི་ཡོད་པ་དེ་འདྲ་ཅིག་རེད། ད་འདི་གི་སྐྱེ་མཆེད་ལ་སྦྱར་བ་གཅིག་པོ་ཙམ་མ་ཡིན་པ་ང་ཚོ་གཉིད་ཀྱི་སྐབས་སུ་ཡིན་ན་ཡང་ན་ད་ལྟ་འདི་གི་སད་པའི་གནས་སྐབས་ཀྱི་ཕུང་པོ་རགས་པ་དེ་ཚོ་ཐམས་ཅད་རིམ་པ་བཞིན་དུ་མར་བསྡུས་དེ་ནི་དེ་ནི་ད་ཐིམ་རིམ་སོང་དེ་ནི་འོད་གསལ་ལ་སོང་དེ་ནི་འོད་གསལ་ལས་སླར་ཡང་དེ་ནི་རྨི་ལམ་གྱི་བག་ཆགས་ཀྱི་དེ་ནི་ཡུལ་ཡུལ་ཅན་དེ་ཚོ་དང་ནི་དེ་ནི་ལུས་དེ་ཚོ་ཚུར་གྲུབ་དུས་ཡང་དེ་ནི་ད་ལྟ་གི་གཉིད་ཀྱི་འོད་གསལ་ལས་སྲིད་ཞི། ལུགས་ལྡོག་གི་དེ་ནི་ཉེར་ཐོབ་དང་ནི་མཆེད་པ་དང་སྣང་བ་ཟེར་དེ་ནི་སྲིད་ཞི་དུ་རུང་ཟེར་ནས་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ཚང་མ་དེ་དང་འགྲོ་སྟངས་གཅིག་པ་འདྲ་གཅིག་རེད་ཟེར། དེ་འདྲ་རེད་ཟེར། ད་དེ་གི་ནང་ནས་ཕྲ་རགས་འདྲ་ཅིག་ཡོད་རེད་བ། ད་ཕྲ་རགས་འདྲ་ཅིག་ཡོད་རེད། དཔེར་ན་འདི་གི་ད་ལྟ་གི་དེ་ནི་ད་ལུས་ངག་ཡིད་གསུམ་རགས་པ་དེ་ལས་ཀྱང་དེ་ནི་རྨི་ལམ་དེ་ཕྲ་གི་ཡོད་པ་དང་། རྨི་ལམ་ལས་ཀྱང་ནི་བར་སྲིད་དེ་ཕྲ་གི་ཡོད་པ། ད་དེ་གི་ཁོ་ཐིམ་རིམ་དེ་ཚོ་ཐམས་ཅད་འདྲ་ཡིན་ན་དེ་ཕྲ་རགས་ཡོད་དེ་མ་རེད། དེ་འདྲ་རེད་གསུངས་པ་རེད། ཆུ་ཁམས་ལས་དེ་འདྲ་ས་ཁམས་རྣམས་སྐྱེ་ཞིང་འབྱུང་བ་དེ་དག་ལས་ཕུང་པོ་ལ་སོགས་པ་འཕེལ་བར་བཤད་དོ། འོ་ལགས་སོ། ད་དེ་ཉིད་ཡ་གི་ལ་དུ་སོགས་པ་ཚང་ས།